རེ་ཡིན་དགོས་རེད་བསམ་གི་རེད་ཟེར་ན། དེ་ང་ཚོས་འདས་པའི་སྒྲ་གཅན་བརྒྱད་བྱས། གློ་བོའི་རྩ་བཅུ་བྱས། སྙིང་རྩ་དྲུག་བྱས། ཨ་ནི། ཚང་སོང་། འདས་པའི་རྩ་ཆེན་བརྒྱད་སྒང་ལ་སྙིང་རྩ་དྲུག་བརྒྱབ་པ་ཡིན་ན། དེའི་སྒང་ལ་ཡང་གློ་བའི་རྩ་10་ཐམ་པ་བརྒྱབ་པ་ཡིན་ན། དེ་ག་རེད། འོ་ན་དེ་རེད། དེ་བསམ་བློ་བཏང་ན་བསམ་བློ་བཏང་ཡ་ཤུགས་ཅིག་སླེབས་ཚར་ན། ཨ་ནི་ལམ་སང་ཧ་གོ་གི་ད། ལམ་སང་ལ་ད་ག་རང་རེད། བསམ་བློ་བཏང་ཡ་ཤུགས་ཟེར་དེ་གལ་ཆེན་པོ་ཞིག་ཡོད་རེད་ད། རེད་བ། ད་བསམ་བློ་བཏང་ཡ་ཤུགས་མེད་ན་ཨ་ནི་གྲངས་ཀ་མགོ་འཐོམ་བྱས་གྲངས་ཀ་ཨ་ནི་གྲངས་ཀ་དེ་ནོར་ཕྱིན་དེ་མ་ཉན་བྱས། བསམ་བློ་བཏང་ཡ་དང་དབྱེ་ཞིབ་བྱས་ནུས་པ་དེ་གཅིག་སླེབས་ཚར་སོང་ཡང་གོ་གནས་ལས་སླ་པོ་མཁྱེན་སོང་ང་། བྱས་ཙང་འདུག་ལྟ་དུས་ཙམ་རབ་ཏུ་མཉམ་པའི་གནས་ནང་ལ་ཆ་བཞག་ན་ད་བྱང་ཁོག་རྩ་ནས་སྦས་པའི་རྩ་ཆེན་བརྒྱད་ཟེར་ད་ཡོད་ན་མེད་ན་དགུ་སོ་སོ་སྡོང་པོ་ཨ་མའི་ནང་ན་བརྒྱད་དེ་རེད་བ། དེའི་སྒང་ལ་སྙིང་གི་རྩ་དྲུག་ཡིན་དགོས་ཀྱང་གློ་བ་ནང་ལ་བྱས་གློ་བ་དགོས་ས་རེད་བས། བྱས་ཙང་འདུག་བསམ་ཙང་འདུག་ན་འོ་ད་ཅིག་ཞིག་དེ་ཆ་ལས་སླ་པོ་ཨང་། ད་འདི་ག་རེད། ད་ལག་པ་ལ་ཡང་ཚིག་གནས་གཉིས། རེད་བ། དེ་ང་ཚོ་འདི་ཡིན་པ་ཁ་སང་མཆན་ཁུང་འཁྱིལ་དྲོད་རེད་ཟེར་མཁན་ར་གྲུ་མོའི་འཁྱིལ་དྲོད་རེད་ཟེར་ཡ་རེད་བ། གང་ལྟར་སྨིན་ཁུང་ད་ལྟ་གོང་མ་གཉིས་ཟེར་རེད་བ། རེད་བ། སྨིན་ཁུང་སྨུག་པོ་སྨིན་ཁུང་སྨུག་པོ་ཟེར་སྨིན་ཁུང་སྨུག་པོ་གཉིས་རེད་བ། འོ་དེ་རེད། ད་འདི་རྩ་གནས་12་ཡོད་རེད། ད་འདི་ང་ཚོས་ཕལ་ཆེར་མཁྱེན་གྱི་ཡོད་རྒྱུ་རེད་བ། རྩ་གནས་12་དེ། རྩ་གནས་12་དེ་ག་རེད། ལག་པར་བར་དུ་ག་རེ་བཞག་རེད། བར་14་རེད་12་རེད། འོ་ད་ག་ད་བར་12་རེད། དེ་ལམ་སང་ཧ་གོ་གོ་རེད་དེ། ལམ་སང་ཧ་གོ་གོ་རེད་དེ། རྐང་པ་ལ་ཡ་12་དང་ལག་པ་12་ཟེར་དུས་ཙང་བར་དུ་གི་ཡིན་པ་ལམ་སང་ཧ་གོ་གོ་རེད་ད། བར་དུ་གི་ཐད་ཀར་དེ་འདྲ་རེད་བ། འོ་ད་དེ་རེད། དེ་གཅིག་བྱས། ད་རྐང་པ་ལ་ཡང་ག་རེ་ཟེར་ན་ཤ་གནད་བཞི། རྐང་པ་ཤ་གནད་བཞི་ཡོད་ད། ད་རྐང་པ་ཤ་གནད་བཞི་དེ་ག་རེ་ཟེར་ན་འདི་རེད། འདི་བེར་ནག་གཉིས་དེ་བྱས། ཁྱེད་ཚོ་བེར་ནག་གཉིས་དང་བྱི་སྙིང་གཉིས་ཟེར་ན་མཇིང་པ། རྐང་པའི་བྱི་སྙིང་གཉིས། བེར་ནག་གཉིས་དང་བྱི་སྙིང་གཉིས་བྱས། འོ་དེ་བཞི་དེ་གཅིག་བྱས། ད་ཚིགས་གནས་བཞི་འདི་ཡིན་པ། པུས་མོའི་ཚིགས་ཀ་ས་པུས་མོའི་ཚིགས་ཟུར་ནས་ཡར་མཐོ་གང་བྱས་པ་དེ་སྨིན་ཁུང་དཀར་པོ་བྱས། དེ་ནས་སོར་གསུམ་བྱས་པ་དེ་གྲུ་མོ་ལྡེམ་པ་གཉིས་ཟེར་ཏེ། འོ་ད་འདུག་ཟེར་ཚིགས་གནས་བཞི་བྱས། རྩ་གནས་ལམ་སང་མཁྱེན་སོང་ཨ། གནད་འགག་མེད་པ། བར་12་དེ་བར་12་དེ་གི་རེད། འོ་ད་འདུག་ཟེར། བསྡོམས་པས། ད་ལས་སླ་པོ་ཨ། འདུག་ཟེར་ན་ལས་སླ་པོ་ཞེ་དྲག་ཡོད་རེད་བསམ་བཏང་བཏང་རེད། བསྡོམས་པས་ཤ་གནད་དྲུག་ཡོད་རེད་ད། ད་ཡང་བསྐྱར་སྐོར་ཞིག་རྒྱབ་ད། ད་ཤ་གནད་དྲུག་ད་ཤ་གནད་དྲུག་དེ་ག་རེ་ཆགས་པ་རེད་ཟེར་ན། ང་རང་ཚོ་གི་ད་ལྟ་ཨོལ་ཀོང་དང་མིད་པ་གཉིས་སྐེ་ལ་གཉིས་པོ་དེ། ད་རྐང་པ་ལ་ཡང་བེར་ནག་དང་མཇིང་ག་ཚོད་ལ་བྱི་སྙིང་གཉིས། ད་འདི་གཉེན་པོ་ཞེས་སྒྲ་བཞག་ན་མ་ད་རབ་ཏུ་མཉམ་པའི་ནང་ཤ་གནད་དྲུག་རབ་ཏུ་མཉམ་པའི་སྒོ་ནས་ཤ་གནད་དྲུག་དེའི་ནང་ལ་ད་ཨོལ་ཀོང་མིད་པ་ནི་བསམ་སྟངས་ཤེས་དགོས་རེད་བ། ད་རེད་བ། རེད་བ། གཅིག་དབུགས་བཏང་དགོས། གཅིག་ཁ་ལྟོ་ཆས་ཟ་ཟེར་བ། དབུགས་བཏང་ཡ་མེད་ན་ཤི་ཚར་རེད། ལྟོ་ཆས་ཟ་ས་མེད་ན་ཤི་ཚར་རེད་བ། ད་འདི་བེར་ནག་གཉིས་དང་བྱི་སྙིང་གཉིས་བཞག་ན་དེ་དངོས་གནས་ང་ཚོ་མཇུག་མ་ཡག་པོ་བྱས་ཉན་གནང་མཁྱེན་སོང་ཨ། ནད་ཐོག་ཁག་ལ་དངོས་འབྲེལ་དྲང་འབྲེལ་གྱི་དེའི་རིན་ཐང་དང་དེ་ག་རེ་ཟེར་དོན་སྙིང་དེ་དངོས་གནས་ཤེས་མཁྱེན་སོང་ཨ། དངོས་གནས་ནད་ཐོག་དང་མཛུབ་ཁྲིད་བྱེད་ཐུབ། ནད་ཐོག་དང་ཞིབ་འཇུག་བྱེད་ཐུབ། རེད་པས། ར་སྤྲོད་བཏང་ཐུབ། དེ་དངོས་གནས་དགོས། མཁྱེན་སོང་ཨ། ད་ཤ་གནད་མ་རབ་ཏུ་མཉམ་པའི་གནས་ནི་ད། མཁྱེན་སོང་ཨ། འོ་ད་དེ་རེད། རབ་ཏུ་མཉམ་པའི་ཁོངས་ལ་ཡ། ད་ཡིན་ནའི་ཤ་དང་ཚིལ་དང་དེ་ཚོ་དང་བསྡུར་བ་ཡིན་ན་དེ་ཡིན་གྱི། ཤ་ཁོ་རའི་ནང་ལོགས་ནས་ཤ་གནད་45འི་ནང་ལོགས་ནས་བསྡུར་བ་བྱས་པ་ཡིན་ན། རེད་པ། འོ་དེ་ནས་བསྡུར་བ་བྱེད་དུས་དང་རབ་ཏུ་མཉམ་པ་དེ་འོ་དེ་ཡིན་གསུངས། མཁྱེན་སོང་ང་། ད་སྐད་ཆ་དེ་ཡང་གོ་བ་དེ་གོ་དགོས་ད། ཁོ་ར་གནད་དེའི་ནང་ལོགས་ལ་མཁྱེན་སོང་ང་། འོ་གནད་ཆེ་ཤོས་དེ་འོ་དེ་ཡིན་གསུངས། ང་ཚོས་འདུག་བལྟས་ན་ནུ་མ་མེད་འགྲོ་བསམ་བསམ་ཅིག་གོ་ནི་པ། མ་རེད་པས། འདི་གསུངས་ཡོད་ན་འོ་ད་དེ་རེད། ད་ཚིགས་གནས་བརྒྱད་ང་ཚོ་བཤད་མ་དགོས་བྱས། རེད་པ། ད་རུས་པའི་གནས་བརྒྱད་མགོའི་གནས་ནས་མགོའི་རུས་ཁོག་དེ་རེད། ད་གཞན་དག་དེ་ནས་གཅེས་སྤྲོས་ན་ཡོད་མ་རེད། དེ་ནས་13་འདི་བྲིས་བྱས། ད་རྩ་གནས་63་མཁྱེན་སོང་ཨ། ད་གསལ་པོ་ཞེ་དྲག་ཆགས་སོང་ཨ། མང་ཤོས་དེ་ག་རེ་ཟེར་ན་བྱང་ཁོག་རེད། བྱང་ཁོག་ནི་སྡོམ་རྩིས་ལས་སླ་པོ་ཞེ་དྲག་རེད། སྙིང་རྩ་དྲུག་གློ་རྩ་བཅུ། ག་རེ་ཟེར་ན་སྟོད་སྦས་པའི་རྩ་ཆེན་བརྒྱད། རེད་པ། ད་སྐེ་ལ་རེད། སྐེ་ལ་ནི་ལས་སླ་པོ་ཞེ་དྲག་ཡིན་པ། རེད་པ། འཕར་རྩ་གསུམ་པོ་དེ་དང་རྐྱང་ཐག་13་དེ་རེད། མ་ཉམས་ག་གེ་མི་འདུག་ཨ། མཁྱེན་སོང་ཨ། འོ་ད་དེའི་ནང་ལ་ཡང་དེ་རེད། ད་ག་རེ་ཡོད་རེད། ད་དེ་ནང་མ། ལག་པ་12་དང་དེ་12་འཕར་རྩ་དེ་རེད་པ། རེད་པ། དེ་མ་ཉམས་ག་གེ་མེད་རེད། ལས་སླ་པོ་ཆགས་སོང་ཨ། ད་འོ་ད་64་བྱས་མཁྱེན་སོང་ཨ། བསྡོམས་པས་རྩ་གནས་64། འོ་ད་འདུག་ཟེར་དགོས་ཀྱི་འདུག་མཁྱེན་སོང་ཨ། ད་ལས་སླ་པོ་ཞེ་དྲག་ཆགས། འདི་གཅིག་བྱས། ད་དེའི་ནང་ལོགས་ལ་འབྲིང་དུ་བསྙེན་པ་དེ་རེད། ད་འབྲིང་དུ་བསྙེན་པ་དེ་ང་ཚོས་བསམ་བློ་དེ་བཏང་ཡག་རེད། ཤེས་སོང་ང་། འབྲིང་དུ་བསྙེན་པ་དེའི་ནང་ལོགས་ཆ་བཞག་གི་ཡིན་ན་ག་རེ་རེད་ཟེར་ན། ད་དེའི་ནང་ལོགས་ཡང་ང་རང་ཚོ་གི་ག་སོགས་རེད། མགོ་ལ་ག་ཚོད་ཡོད་རེད་ཟེར་ན་14་ཡོད་ཟེར་ལབ། དེ་རིང་འདི་མགོ། ཤེས་སོང་ང་། སྐེ་ལ་བརྒྱད། ད་བྱང་ཁོག་ལ་ཡ་ག་རེ་ཟེར་ན་སྐེ་ལ་བརྒྱད་བྱས། ད་ལྟ་ག་རེ་ད་ལྟ་མགོ་བྱས་སྐེ་བྱས། དེ་ནས་བྱང་ཁོག་ལ་ཡ་19་བྱས། ཤེས་སོང་ང་། དེའི་ནང་ལོགས་ལ་ཡ་འདི་ལ་ཡ་དེ་རེད། ཡན་ལག་ལ་ཡ་ག་རེ་ཟེར་ན། ཤེས་སོང་ང་། ཡན་ལག་ལ་བརྒྱད་བྱས། འོ་ད་བསྡོམས་པས་49། ཤེས་སོང་ངས། དེ་དེ་རེད། ད་དེ་དེ་སུ་ཉན་མ། ད་མགོ་བོ་ལ་ག་རེ་ཟེར་ན་རུས་པའི་གནས་བརྒྱད་ཅེས་གསུངས་པ་རེད། རུས་པའི་གནས་བརྒྱད། རུས་པའི་གནས་བརྒྱད་དེ་ག་རེ་ཟེར་ན་ང་རང་ཚོ་ད་ལྟ་འདི་གསུངས་འདུག་ཅི་འདི། ཤེས་སོང་ང་། སྣ་ལེན་གཉིས་དེ་བྱས། དེ་ནས་མིག་མགོ་གཉིས་དེ་བྱས། མཁུར་ཚོས་གཉིས་དེ། ཟ་འགྲམ་གཉིས་བྱས། འོ་དུ་གསུངས། ད་དེ་སྟོན་ཡ་འདུག་ཟེར་སྟོན་ན། ཤེས་སོང་ང་། འོ་དེའི་ཅི་རེད། ད་དེ་འདུག་ཟེར། ད་ད་ལྟ་དེ་འདུག་ཟེར། ད་དེ་མགོ་རུས་པ་བརྒྱད་འདུག་གོ། ད་དེ་རེད། ད་ལྟ་དེ་བྱས་མགོ་ལ་ཡ་རྩ་གནས་དྲུག་རྩ་གནས་དྲུག་དེ་ཆུ་རྩ་གསུམ་པོ། ཆུ་རྩ་དྲུག་པོ་དེ་གི་རེད། ཆུ་རྩ་གསུམ་པོ་དེ། འབྱར་བྱེད་གཉིས། ར་སྣ་གཉིས། ག་རེ། དེ་ནས་འགུགས་བྱེད་གཉིས། གྱེས་སྟེར་བ། འོ་དེ་ཁ་སང་མགོའི་ནང་ལོགས་ལ་ཆུ་རྩ་དྲུག་པོ་དེ་བྱས། ཤེས་སོང་ང་། ད་འདི་བལྟས་ཙང་ང་ཚོས་བསམ་བཏང་ན། དེ་གཅིག་བྱས། ད་སྐེ་ལ་ཡ་ག་རེ་ཟེར་ན། རྒྱུ་གནས་སྐེ་ལ་མཇིང་པའི་ཆུ་ལེབ་གཉིས་ཟེར་བ་ཡིན། སྐེ་ལ་མཇིང་པའི་ཆུ་ལེབ་གཉིས་ཟེར་བརྗོད་པ། སྐེ་ལ་མཇིང་པའི་ཆུ་ལེབ། ད་རྒྱུ་གནས་སྐེ་ལ་མཇིང་པའི་ཆུ་ལེབ། ད་དེ་སྐེའི་ཆུ་བ་དེ་ནང་ལ་ཡ་ད་ལྟ་ཅིག་བེ་སྔོན་དང་དེའི་གསུང་སྟངས་བྱས་ན། འདི་ནི་མ་འདྲ་ཅིག་ཡོད་རེད། ཡང་སྐད་ཆ་ཅིག་བཀའ་མོལ་ཅིག་ཁྱེར་བ་ད་ལྟ་འོ་ད་འདི་འདི་རེད། ཁྱོད་གཉིས་བྱས། ད་སྐེ་ལ་རྩ་གནས་དྲུག་རྩ་ཆེ་སོང་ང་། ད་འདི་ག་རེ་ལས་པ་རེད་ཟེར་ན། རྩེ་འདྲ་གཉིས། རྩེ་ནག་གཉིས། རྩེ་ཆུང་གཉིས་ལས་སོང་ང་། འོ་ཁོ་དྲུག་དེ་གི་འོ་ལས་ཕྱིན། དེ་གཅིག་བྱས་བསྡོམས་པས་བརྒྱད་བྱས། ད་བྱང་ཁོག་ལ་ཡང་ཤ་གནད་གཉིས་རེད། འབྲིང་དུ་བསྙེན་པ་དང་ནུ་ཤ་གཉིས། ནུ་མའི་ཤ་དང་གཉིས་འབྲིང་དུ་བསྙེན་པ་སྟེ། རུས་པའི་གནས་བདུན། བྱང་ཁོག་ཁོ་རང་ཁ་སང་རུས་པའི་གནས་བདུན་ཡིན་པ། སྒལ་ཚིགས། གཞུག་ཆུང་། བྲང་རུས་བཅས། དེའི་སྒང་ལ་ག་རེ། དཔྱི་རུས་གཉིས་བཅས། དེ་ནས་ག་རེ་ལབ་རེད། སོག་པོ་གཉིས། རེད་པ། ཁ་སང་དུ་བཅས་རུས་གནས་བདུན་ལབ། དེ་ལས་ལབ་བྱས། ད་རྩ་གནས་10་རེད་པ། རྩ་གནས་10་གློ་རྩ་10་དེ་རེད། གློ་སྨན་རྩ་10་དེ། གློ་མ་ལབ་ན་ག་རེ་ལབ་ད། ཚང་ཚིང་གཉིས་དང་། མ་བུ་འགྲོགས་པ་ཟེར་ཅིག་ཡོད་པ། འོ་དེ་བཞི་དེ་ཕར་ལས་རེད་མ་གཏོགས་གཞན་གློ་ནད་ཚ་འདི་འདུག་སྙམ་ན་ཁྱེར་བ་འདི་ལས་ལབ་འདུག་ཨང་། དེ་ནི་ཁ་ཟེར་མཁན་མི་འདུག་ད་ལག་པ་ལ་ཡ་ག་རེ་ཟེར་ན་ཆུ་རྒྱུས་ཀྱི་གནས་གཉིས། ད་ལྟ་གྲུ་མོའི་ཆུ་བ་གཉིས་ཟེར་བཞག་ན། ད་གྲུ་མོ་ལ་ད་ལྟ་ཆུ་བ་གཉིས་ཅིག་ཡོད་ཟེར་བ། གྲུ་མོའི་ཆུ་བ་གཉིས་པ་དེ་འབྲིང་དུ་བསྙེན་པའི་ནང་ལ་བཞག་གནང་བ་རེད། ཁྱེར་བ། ད་འདིའི་ནང་ལ་ཡ་ག་རེ་ཟེར་ན་ལག་པ་ལ་ཡ། ད་ལྟ་འདིའི་ནང་ལ་རྩ་གནས་དྲུག་ཅིག་སླེབས་རེད་པ། རྩ་གནས་དྲུག་འདི། རྩ་གནས་དྲུག་འདི་ནང་ལ་ཡ་ར་སྣ་གཉིས་བཅས། ལུག་ཤུ་གུ་གཅིག་དེ་གཉིས་བཅས། ད་དེ་གཉིས་དེ་ཞུ་ཨ། ཞུ་ཨ། ད་ལྟ་མཁྲིས་པ་ད་ལྟ་འདི་ནང་གི་འདི་དང་རྩ་གནས་འདི་ལས་ད་དེ། འོ་དེ་རེད། འདི་ར་སྣ་གཉིས་བཅས་ད་ལྟ་འདི་སླེབས་རེད། ཞུ་ཨ། འདི་ནང་ལ་ཡ་མཁྲིས་རྩ། མཁྲིས་རྩ་སྦྱོར་བ་མཁྲིས་པའི་རྩ་ཆེ། མཁྲིས་རྩ་གསེར་གྱི་ཀ་བ་གཉིས་ཟེར་གྱི་མེད་པས་འདིའི་བར་དེ། མཁྲིས་རྩ་གསེར་གྱི་ཀ་བ་གཉིས་ཟེར་འོ་དེ་སླེབས་རེད། ཁྱེད་ཚོ་ཨ། གསེར་གྱི་ཀ་བ་གཉིས། ཡོད་པ། མཁྲིས་རྩ་གསེར་གྱི་ཀ་བ་གཉིས་དཔུང་ཚོགས་ཐམ་ན། མཁྲིས་རྩ་གསེར་གྱི་ཀ་བ་གཉིས་ཟེར་གྱི་ཡོད་པ། འོ་དེ་གཉིས་སླེབས་རེད། དེ་སླེབས། འདི་གཅིག་བྱས། ད་འདི་སྒྲིབ་བྱས། ཁྱེད་ཚོ་ཨ། མཁྲིས་རྩ་གསེར་གྱི་ཀ་བ་གཉིས་དེ་བྱས། འདི་གཅིག་བྱས། བརྒྱད་སྒྲིབ་བྱས། ད་དེ་ནས་ག་རེ། ད་བསྡོམས་པས་འོ་ད་ག་རེ་འདུག་ད་མ་རེད་པས་ཡན་ལག་བྱས། རེད་པ། ཡན་ལག་ད་ག་རེད། ད་དེའི་ནང་ལ་ཡ་ཡན་ལག་གི་འདི་ན་ད་དེའི་ནང་ལ་ཡ་ད་འདི་དེ་འདྲས་ཅིག་ཆ་བཞག་འདི་ན་འདི་འདི་བླུགས་མི་འདུག་དངོས་གནས་བྱས་ན། འདིའི་དྲུག་པོ་འདི་ནང་ལ་ཡ་ཆུ་རྩ་འདི་བཞི་ཆ་བླུགས་མི་འདུག་ཨ། ར་སྣ་གཉིས་འདི་བླུགས། ར་སྣ་གཉིས་འདི་བླུགས། ད་ལྟ་དཔུང་པའི་ལུགས་ཕྱི་ཆེན་ཆུ་རྩ་གཉིས་འདི་བླུགས་མེད་པ་རེད། འདི། འདི། ར་སྣ་གཉིས་འདི་བླུགས། ད་འདི་ན་མཁྲིས་པའི་རྩ་བཞི་བླུགས། ད་ལྟ་འདིའི་ནང་ལ་ཡ་མཁྲིས་རྩ་གསེར་གྱི་ཀ་བ་གཉིས་ཟེར་བྱས། དེ་ཡང་མཁྲིས་རྩ་སྐྱ་རེངས་གཉིས་ཟེར་གྱི་བ། མཁྲིས་པའི་རྩ་སྐྱ་རེངས་གཉིས་ཟེར། མཁྲིས་རྩ་བཞི་བླུགས། འོ་འདུག་ཟེར་ཏེ་ད་དེ་འདྲ་དེ་དེ་རེད། ད་ལྟ་འཕྲད་སྟངས་འདུག་ཟེར་འཕྲད་བཞག་ཁྱེད་ཚོ་ན། རྩ་དྲུག་དེ་ཀ། རྩ་དྲུག་དེ་ན་ཆུ་རྩ་གཉིས་དང་མཁྲིས་རྩ་བཞི། ཆུ་རྩ་གཉིས་དང་མཁྲིས་རྩ་བཞི་དེ་ཉན་ན་ཨ། ཆུ་རྩ་གཉིས་དང་མཁྲིས་རྩ་བཞི་ཟེར་ཏེ་འོ་ད་དེ་ན་འདུག་ད་དེ་གི་དེ་དེ་བསྡོམས་པས་ནི་49། ཁྱེད་ཚོ་མས་བསྡོམས་པས་49། འོ་ད་དེ་གི་རེད། ད་དེ་གི་ན་ཉན་ཡ་ཚང་མ་ཉན་ནའང་ད་དེ་ལྷག་མ་དེ་གི་ག་ད་ད་དུང་ག་རེ་ཟེར་ན་ད་ལྷག་དེ་ག་ད་བསྡད་ཡོད་རེད་ཟེར་ན། 157་རེད་པས། འོ་ད་འདི་བསྡད་ཡོད། 157། ཅེས་པ། མགྲིན་དུ་སྙིང་ག་49་རུ་བཤད། ད་ད་ལྟ་གཞུང་གི་རྩ་ཚིག་ནང་དུ་གསུངས་པར་ལྟ། དེ་ལ་རབ་ཏུ་བསྙེན་པ་96། ཆོས་ཟིན་སྲོག་དོར་མཁས་ཀྱང་བཅོས་སུ་མེད། ད་ཆོས་ཟིན་ས་དེར་ད་རྨས་སྐྱོན་ཤོར་བྱས། རེད་པ། རྨས་སྐྱོན་ཕོག་བྱས་བྱས་རེད་པ། དུམ་བུར་ཆོད་པ་ཡིན་ན། རེད་པ། མཁས་པ་ཡིན་ཀྱང་ཨེམ་ཆི་དེ་ཙམ་མཁས་པ་ཡིན་ན་བཅོས་ཐུབ་ཡ་ཡོད་མ་རེད་གསུངས། དུམ་བུར་བཅད་ཚར་བ་ཡིན་ན། རེད་པ། ཆོས་ཟིན་སྲོག་དོར་མཁས་ཀྱང་བཅོས་སུ་མེད། མགྲིན་དུ་བསྙེན་པ་49་རུ་བཤད། མཁས་པ་རྣམས་ཀྱིས་བཅོས་སུ་བཏུབ་པ་ཡིན་ཟེར། འདི་40་རྩ་སྨན་པ་མཁས་པ་བྱུང་ན་བཅོས་ཐུབ་ཡ་ཡོད་རེད། ཅེས་གསུངས་པ། དེ་ལས་ལྷག་པ་གནད་དུ་བསྟེན་ན་ཡང་ཟེར། དེ་ལས་ལྷག་པ་157་དེ་གནད་དུ་བསྟེན་ན་ཡང་མཉམ་པར་མ་བཤད་ཀུན་གྱིས་གསོ་བར་བྱ། མཉམ་པར་བཤད་ཡོད་མ་རེད། ཚང་མས་གསོ་ཐུབ་རེད་ཟེར། ག་རེ། ཡ་ཁྲོད་རེད་མ་ཚོ་རེད། ཡང་མཉམ་པར་མ་བཤད་ཀུན་གྱིས་གསོ་བར་བྱ། ཁྱེད་ཚོ་ཨ། ད་དེ་གཞུང་གི་རྩ་བའི་འགྲོ་སྟངས་ཅིག་བྱས་ན་མེད་ད་མང་པོ་གསན་ཚར་ཡོད་རེད། ཁྱེད་ཚོ་ཨ། ད་དེ་ན་གནད་འགག་ཚོ་ཟེར་བའི་ཨི་ལི་ཏེས་ཉིད་སུ་ཁྱེད་ན། ས་ཆེན་ལོ་ཞིག་ཏུ་ཙང་། རེད་པ། བལྟར་མི་རུང་བ་རྩ་བའི་གནད་112་ས་ཅིག་ལ། རེད་པ། རྨང་གཞི་དེའི་སྒང་ལ་ཡ་ཨ་ནི། ད་ལྟ་དེ་གའི་ཆུ་ཚད་དང་གཅིག་ཚད་ཁ་ཅིག་གི་གནད་འགག་རྒྱག་སྟངས་དེ་གའི་གཅིག་ཐབས་ཤེས་རྒྱག་སྟངས་དེ་གའི་གཅིག་ང་རང་ཚོ་ཤེས་པ་བྱས། དེའི་སྒང་ནས་ཨ་ནི་རྩ་གནད་109་ཟེར་ཡ་དེ་གའི་འདུག་ཚད་ཡོང་དགོས་པ། རེད་པ། བྱས་ཙང་ད་ག་ནས་གཞན་དག་ཚོ་རུས་པའི་གནད་དང་གཅིག་བྱས་ཟེར། ཚང་མ་འདུག་ཟེར་ནས་ད་ཡིན་ནའི་བསམ་བློ་བཏང་སྟངས་དང་དབྱེ་ཞིབ་བྱེད་སྟངས། རེད་པ། གྲངས་ཀ་དེ་ཚོ་ཁོ་རང་ཆོས་ཉིད་བརྗོད་རེད། ཁོ་རང་རང་ཆོས་ཉིད་ཅིག་མཁྱེན་སོང་ཨ། ཁོ་རའི་ཆོས་ཉིད་དེ་ཡག་པོ་ཅིག་མཁྱེན་པ་གནང་ན་ཚང་མ་ལས་སླ་པོ་ཡོད་རེད། ད་ཆོས་ཉིད་དེ་དེ་འདྲ་མཁྱེན་སོང་ན་མིག་བཙུམ་བྱས་བེད་སྤྱོད་ཡས་དང་ལུས་གྲངས་སྐོར་ཉལ་བསམ་བསམ་ཁག་པོ་ཡོད་རེད། ད་ལྟ་ཉལ་བ་ཡིན་ན་ཡང་བརྗེད་ཚར་སོང་ན་ཡང་ཁྱོན་ནས་ཤེས་ཡ་མེད་ཅིག་མཁྱེན་སོང་ཨ། འོ་དེ་རེད། ད་ད་ལྟ་ང་ཚོ་གཤམ་ལ་ཡ་ད་སྒྲུབ་པ་ལུས་ཀྱི་ནང་ལ་ནས་བུ་གའི་གནས་ལུགས་དེ་བསྡད་པ་རེད། བུ་གའི་གནས་ལུགས་དེ་བིག་ཚིག་ལས་ཡོད་མ་རེད། གནད་འགག་ཆེན་པོ་རེད་པས་ཟེར། གནད་འགག་ཆེན་པོ་རེད་མ་གཏོགས་འདི་པའི་རིག་པའི་གཞུང་ལུགས་རེད་ཞུ་གི་དེ་འདྲ་བཀོད་ཡ་ཁག་པོ་དེ་འདྲ་གང་མ་རེད། མཁྱེན་སོང་ཨ། དེ་དང་ད་ལྟ་སྒྲུབ་པ་ལུས་ས་དེའི་ནང་ལོགས་རེད། ད་ལྟ་དེ་ནི་ད་ལུས་ཀྱི་གནས་ལུགས་སྐོར་རེད་པ། ད་རྙོག་དྲ་ཚང་མ་ཁ་ཤོར་འདུག་འོ་ད་དེ་གཅིག་ཡོད་རེད། ལུས་ཀྱི་གནས་ལུགས་དེ་བོད་ཀྱི་ལོ་རྒྱུས་ཁོ་རེ་ཟེར་ན་ད་དེ་ཁག་པོ་ཡོད་རེད། མཁྱེན་སོང་ཨ། ད་ཁག་པོ་ཡོད་རེད་ཟེར། གཅིག་དེ་རྩ་བའི་གནས་ལུགས་དེ་ཆ་ཚང་གཅིག་རེད། གཉིས་དེ་ད་གྲངས་ཀ་དེ་རྣམ་གྲངས་དེ་རེད། རུས་པའི་དུམ་བུ་360་དེ་བྱས། རྩ་བའི་གནས་ལུགས་དེ་བྱས། རུས་པའི་དུམ་བུ་360་དེ་བྱས། དེ་ནས་གཤམ་དེ་བསྙེན་པ་གནས་ཀྱི་གནས་ལུགས་དེ་རེད་པ། དེ་ལྟ་དེ་གི་ང་ཚོས་ཚང་མ་ཡག་པོ་ཅིག་ཧ་གོ། ཁོ་རའི་ཆོས་ཉིད་རེད་དེ་ཡག་པོ་ཅིག་ཧ་གོ། དེ་བྱས་ན་ད་བྱས་ན་ཡང་དེ་འདྲ་རེད་ཟེར་ན་དེ་འདི་བྱས་རོགས་ཨ། ད་ད་ལྟ་ངས་ཁ་སང་ང་ཚོ་འདི་བྲིས་པ་ད་དེ་དེ་འདྲ་བྱས་ཡིན་ད། ལས་དེ་རེད་ཟེར་དུས་ད་ན་དེ་གི་ལིང་སུ་ཚད། ཚད་གཞལ་ཐིག་ནས་ཚད་གཞལ་བྱས་ཏེ་ས་བགོས། ཁོ་ཏག་ཏག་ཐིག་གེ་ལོ་འདི་བྱེད་ཐུབ་མཛུབ་གུ་བཙུགས་ཐུབ་མཁན་ཅིག་དགོས་ཀྱི་ཡོད། མཁྱེན་སོང་ཨ། དེ་ལྟར་འདིའི་མིང་ལ་ནུས་རྩལ་ཟེར་གྱི་ཡོད་རེད། རྩལ། རེད་པས། ནུས་རྩལ་ཟེར། དེ་ལྟར་འོ་ད་འདི་གཞི་རྩའི་ནུས་རྩལ་ཅིག་རེད། དེ་ལྟར་འདི་ག་རེ་ཟེར་ན་ནད་ཐོག་སྒང་ཆ་བཞག་ན་མེད་དུ་མི་རུང་བ་ཅིག་རེད་ཟེར་བ་རེད། ནད་ཐོག་སྒང་ཆ་བཞག་ན་མེད་དུ་མི་རུང་བ་ཅིག་མེད་ན་ཁྱོན་ནས་མ་འགྲིག་ཅིག་རེད་པ། འདི་ངས་གང་ཞུས་ཡིན་པ། རྒྱུ་ལས་ངེས་པ་གནས་ལས་འཇུག་པའི་སྒོ་ཟེར་དུ་ལབ་རེད་པ། རྒྱུ་ལས་ངེས་པ་གནས་ལས་འཇུག་པའི་སྒོ་ཟེར་རེད་པ། བྱས་ཙང་། ནད་པ་ཅིག་ལ་ང་ཚོས་ལབ་དུས་ཙང་ཁྱེད་རང་ག་འདྲས་སེ་ག་པར་ན་གི་འདུག་ཟེར་དུས་ཙང་ན། ཐ་སྙད་ལ་བལྟས་བྱས་བྱས་དེ་འདྲས་ལབ་ཡིན་ན། ནད་ཐོག་སྒང་ལ་རྦད་དེ་མགོ་སྤོ་ཡ་ཅིག་ཡོད་རེད་ད། ནད་ཐོག་སྒང་སླེབས་དུས། རེད་པ། ནད་པ་ཁ་ཤས་ཀ་ང་མཆིན་ཁ་རེད། དཔེར་ན་ག་རེ་བྱང་གི་རྒྱུད་དུ་བ་ཅིག་ན་ཅིག་ག་ཚང་མས་མཆིན་ཁ་ན་གི་ཟེར་ཅིག་ཕོ་བ་རྒྱུད་དུ་བ་ཅིག་ལ་ཡ་རྦད་མཆིན་ཁ་ན་གི་ཡིན་ན་ཅིག་ཟེར་གི་བ་རེད། རེད་པ། བྱས་ཙང་ཁ་ཤས་ཀ་ཟེར་ན་སོ་སོས་རྫུན་རྫུན་རྫུན་ཟེར་ཅིག་ཟེར་རེད་པ། ང་གློ་བ་ན་གི་ཟེར་མཁན། ང་ཕོ་བ་ན་གི་ཟེར་མཁན་ར་དེ་འདྲས། བྱས་ཙང་འདི་ཡི་སྒོ་མོ་གང་མདུན་དུ་སྤོས་བྱས་སྨན་པས་འདི་གསལ་པོ་ཉོན་ཅིག་ཁྱེད་རང་ག་འདྲས་ན་གི་འདུག་ཟེར་ཅིག་ལབ་ཡིན་ན། ང་འདིར་ན་གི་ཟེར་ལབ་ཚར་ད་ག་འདིར་ན་གི་ཟེར་ལབ་ཚར་དུས་ཙ་ན། རེད་པས། འདིའི་རྒྱུད་དེ་མཆིན་པ་རེད། ཕོ་བ་རེད། མཁྲིས་པ་རེད། འདི་ཚོ་དེ་གསུམ་ཆར་དེ་བསྡད་པ་འདི་ཁ་ཐུག་དེ། རེད་མ་རེད། བྱས་ཙང་དེ་གི་ཡག་པོ་དེ་གནད་དེ་གི་ཡག་པོ་ཅིག་གནད་གཅིག་པུ་བྱས་དེ་གི་བྱས་ཧ་གོ་ཚར་སོང་ན། རེད་པ། བྱས་ཙང་ང་འདིར་ན་གི་ཟེར་དུས་ཙ་ན་ཨེམ་ཆི། རེད་པ། སོ་སོ་ཁོག་པའི་ནང་རྩིས་དེ་ཡག་པོ་ཡོད་དུས་ཙ་ན་ཁོས་ཚད་ཅིག་བྱས་རྩིས་ཐིག་ཅིག་ལ་སྤུ་ཡི་ག་ར་ཡིན་གཅིག་མིན་གཅིག་ཐིག་ལེན་ཟེར་ཡོད་མ་རེད་པ། སོ་སོ་ཉན་བསྡད་ཡོད་རེད་པ། སོ་སོས་ཚོད་དཔག་ཅིག་བྱས་བྱས་བྱས་རེད་པ། དེའི་ནང་ལ་ཡ་ཚད་ཅིག་བྱས་ཐིག་ཅིག་ལེན། རེད་པ། ཨ་ནི་ནད་ཅིག་ཚད་ཅིག་བྱས། ཨོ་ཁྱེད་རང་ན་ཚ་དེ་ངས་འདུག་སེ་བལྟས་ན་ཕལ་ཆེར་རེད་པ། ནད་པ་ལ་བཤད་པ་ཡིན་ན་ཨོ་མཁྲིས་པ་ཡིན་པ་འདྲ། དེ་ཡོང་སྲིད་རེད། དེ་མ་ཚད་པའི་སོ་སོས་ ཁོང་གིས་ཅིག་ཕོ་བ་ན་གི་ཟེར་ད་ཨ་བུ་གནས་དེ་བསྡད་ན་ཕོ་བ་ཨ་ཡིན་མཆིན་པ་ཡིན་པ་འདྲ་བསམ་བྱས་བྱས་སོ་སོས་ག་ས་མཁྲིས་པ་ཡིན་པ་འདྲ་བསམ་བསམ་བྱས་དེའི་སོ་སོའི་དྲི་ཚིག་དེ་ཁྱེར་བྱས་གནས་ཚུལ་དེ་ཞིབ་བཤེར་བྱེད་ཡ་གི་ཆེད་དུ་དེ་དང་འབྲེལ་བ་ཡོད་པའི་རེད་པ། ནད་པའི་ཚོར་སྣང་ཡིན་ནའི་རེད། ནད་པའི་ཚོར་སྣང་གི་ནད་རྟགས་ཡིན་པ་ཡིན་ནའི་ཕྱིར་མངོན་པའི་གཟུགས་པོའི་སྒང་གི་ནད་རྟགས་ཡིན་པ་ཡིན་ནའི་རེད། དེ་གི་ཚང་མ་རེད་པ། གཟུགས་པོའི་སྒང་གི་ནད་རྟགས་དང་ནད་པའི་ཚོར་སྣང་གི་ནད་རྟགས་ཟེར་རེད་པས། སྤྱིར་བཏང་རྩ་ལ་བལྟས་པ་ཡིན་ན་ཆུ་ལ་བལྟས་པ་ཡིན་ན་རེད། འོ་ད་དེའི་སྒང་དེ་ནས་ཨ་ནི་གནས་ཚུལ་དེ་བརྒྱུད་བྱས་བྱས་འཚོལ་གྱི་ཡོད། ཁྱེད་ཚོ་ཨང་། ད་དེ་དང་དང་པོ་ཁོ་ན་འོ་ད་མགོ་མ་ཚོས་ཟེར་དུས་ཙང་ཨ་ནི་ཁྱོན་ནས་ཡོད་མ་རེད། རེད་པ། གཟུགས་པོ་དེ་ཚང་མ་དངོས་པོ་ཧྲིལ་པོ་གཅིག་རེད་པ། དེ་དང་དེ་འབྲེལ་བ་ཡོད། དེ་དང་དེ་འབྲེལ་བ་ཡོད་པ། ནད་རྟགས་གང་བྱས་ཟེར་ན་ཕ་གི་དང་ཕ་གི་འབྲེལ་བ་ཡོད། དེ་དང་དེ་འབྲེལ་བ་ཡོད་ཟེར་རེད་པས། དེ་དང་འདྲ་པོ་འདྲ་པོ་དེ་འདྲ། བྱས་ཙང་འོ་ད་དཔེ་ཆ་བཤད་ན་ང་རང་ཚོ་ཟས་ཀྱི་གདམ་ཀ་ཡག་པོ་མེད་པ་ཟེར་ཡ། གདམ་ཀ་ཡག་པོ་མེད་པ་ཟེར་ཅིག་ལབ་ན། ཟས་ཀྱི་གདམ་ཀ་ཡག་པོ་མེད་པ་ཟེར་ཅིག་ལབ་ན། འདི་བས་ནད་པའི་གདམ་ཀ་ཡག་པོ་མི་འདུག་ཟེར་ཅིག་ལབ་ན། དེ་དང་མཁྲིས་པ་གནས་ཚུལ་ཡོད་ན་གདམ་ཀ་མེད་པའི་གནས་ཚུལ་དེ་ཡོད་རེད། ཕོ་བ་ཡག་པོ་མེད་པ་ཡིན་ན་གདམ་ཀ་མེད་པའི་གནས་ཚུལ་དེ་ཡོད་རེད། མཆིན་པར་གནས་ཚུལ་ཡོད་ན་གདམ་ཀ་མེད་པའི་གནས་ཚུལ་དེ་རེད། གསུམ་ཆར་ཡང་གདམ་ཀ་མེད་པའི་གནས་ཚུལ་དེ་ཡོད་རེད། གནས་དེའི་སྒང་ནས་བཤད་ན་རེད་ད། ཁྱེད་ཚོ་ནད་རྟགས་ཅིག་སྒང་ནས་བཤད་ན། ཁྱེད་ཚོ་བྱས་ཙང་ཡིན་གཅིག་མིན་གཅིག་གཉེན་དང་པོ་ལ་ཡང་གནས་ཟེར་རྩ་ཆེན་པོ་ཞེ་དྲག་རེད་ཟེར། གནས་ཟེར། ཁྱེད་ཚོ་བྱས་ཙང་རྒྱུ་ལས་ཉེས་པ་གནས་ལས་འཇུག་པའི་སྒོ་ཟེར་ཏེ་གནས་གསལ་པོ་ཤེས་པོ་བྱས་ཏེ་ག་ནས་ནད་འགོ་བ་ཡོད་མེད་ཟེར་ཏེ་ཕྱི་ནས་ཤེས་ཀྱི་རེད་ཟེར། བྱས་ཙང་འོ་ད་དེ་ཁྱེད་ཚོ་བྱས་ཙང་བྱང་ཁོག་ཡུལ་སྡེ་དེ་ངས་དང་དོད་ཞེ་དྲག་གནང་དགོས་རེད། དང་དོད་ཞེ་དྲག་གནང་དགོས་རེད་ཟེར། ད་དེ་ག་རང་སྡོམ་ཚིག་ག་འདྲ་བཞག་གང་འདུག་རེད་པ། ད་མ་རྣམས་རེད་ཟེར་ཚད་ཚང་མས་ཅིག་བྲིས་ཡོད་རེད་པ། ཡིན་ནའི་རེ་བ་དང་བྲལ་མིན་ན། ཁ་སང་འདི་བར་ཁྱེར་སོང་ཡིན་ན་ཁ་ཅིག་ཅེས་གཟིགས་མགྱོགས་པོར་འགྱོ་མི་འདུག་ཨང་། ཁ་སང་ཉིན་ག་དེ་བྱས་བདག་རང་བྱས་ན་འདུག་ཨང་། རེད་པས། དེ་འདྲ་ཡིན་པའི་ཁ་ཅིག་བྱས་ད་ཡིན་ནའི། ཟུར་དེབ་རེ་དེབ་རེ་རོབ་བལྟས་ན་ཧ་གོ་གི་རེད་པ། ད་ཁ་ཤས་དེ་ལས་ཡག་དེ་འདྲ་ཡོད་མདོག་ཁ་པོ་ནས་ཁ་ཤས་ནང་བྱས་ཤེ་ན་ཡག་པོ་ཞིག་རག་ཟེར་དེ་ངས་བདག་རེད་པ། ད་ཁ་ཤས་ནང་བྱས་ན་ཡང་གཟིགས་ཙིག་གནང་མི་འདུག་ཨང་། རེད་པས། ད་འོ་ད་དེ། ད་དགེ་རྒན་གྱི་ངོས་ནས་བཤད་པ་ཡིན་ན། དགེ་རྒན་གྱི་ངོས་ནས་བཤད་ན། སློབ་ཁྲིད་བྱེད་ཐུབ་ས་དེ་དེ་དོན་དག་གཅིག་རེད། ད་དགེ་རྒན་གཙོ་བོ་དགེ་རྒན་གཅིག་རེད། ཡིན་ནའི་དགེ་རྒན་ཕྱོགས་གཞན་ཁ་ཅིག་ནས་སློབ་ཁྲིད་བསྐུལ་ཐུབ་ས་དེ་རེད། སློབ་སྦྱོང་བྱེད་ལ་བསྐུལ་ཐུབ་ས་དེ། དེ་ཁྱོན་ནས་ཁ་བྲལ་ཆོག་མ་རེད་གོ་དགེ་རྒན་གཅིག་དགེ་རྒན་གྱི་ཆུ་ཚོད་1་ནང་ལ་སློབ་ཚན་སྐར་མ་50་ཐམ་པ་ཁྲིད་ནས་ཨ་ནི་ཕྱོགས་ཡོངས་ཀྱི་ཤེས་བྱ་ཚང་མ་སློབ་གྲྭ་གི་ཁོང་དུ་ཆུད་པ་བྱས་གོ་བ་ཡོང་ཐུབ་ཀྱི་རེད། ཡོང་ཐུབ་མ་རེད་པ། རེད་པ། ཧ་ཅང་མང་པོ་ཅིག་དངོས་གནས་དེ་སློབ་གྲྭ་ཆེན་མོའི་ནང་ལ་བཤད་ཡ་དེ་རེ་བ་བྱས་ན་འདི་འདྲ་མ་རེད། རེ་བ་བྱས་ན་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་དགེ་རྒན་གྱིས་ཚིག་རེ་རེ་བཞིན་དང་ཡིག་འབྲུ་རེ་རེ་བཞིན་དོན་ཚན་རེ་རེ་བཞིན་ནེམ་བྱས་བཤད་དགོས་མ་རེད་ཟེར་གྱི་ཡོད། ད་བཤད་དགོས་མ་རེད། རེད་པས། དེའི་ནང་ལོགས་གཙོ་བོ་གནད་འགག་ཡོད་མཁན་དེ་དང་སློབ་དེབ་ནང་ལོགས་སློབ་དེབ་གཙོ་བོའི་ནང་དོན་དུ་ངོ་སྤྲོད་ཡག་པོ་བྱས། གཙོ་བོའི་ནང་དོན་དེ། དེའི་ནང་གནད་འགག་ཡོད་མཁན་དེ་དང་དཀའ་གནད་དང་། རེད་པ། དེ་གི་ལ་དེ་གཙོ་བོ་དེ་སློབ་གྲྭ་ལ་བློ་སྒོ་ཕྱེ། བྱིས་པ་ཟེར་དེ་བྱས། རེད་པས། བློ་སྒོ་དེ་ཕྱེ། རེད་པ། སྣེ་ཁྲིད་དེ་བྱས། ཐབས་ཤེས་དེ་བསླབ། དེ་བསླབ་ཚར་སོང་ན་ཨ་ནི་ད་ག་རེད་ཟེར་བ། སློབ་གྲྭ་ཆེན་མོ་ནང་ནང་དོན་མང་ཆེ་བ་དེ་ག་རེ་རེད་ཟེར་ན། ཕྲུ་གུས་རང་སྦྱོང་བྱས་པ་དེ་བརྒྱུད་བྱས་བྱས་རང་སྦྱོང་དེ་སློབ་ཁང་ཕྱི་ལོགས་དང་སོ་སོས་རང་སྦྱོང་བྱས་པ་དང་དུས་ཚོད་དམ་འཛིན་བྱས། སོ་སོས་རང་སྦྱོང་བྱས་བྱས་རང་སྦྱོང་བྱས་པ་ན་སློབ་དེབ་ཀློག་ཡ། དཔྱད་གཞིའི་ཡིག་རིགས་ཀློག་ཡ། དེ་མ་ཡིན་པའི་སོ་སོས་ཞིབ་འཇུག་བྱེད་ཡ། འོ་དེའི་བྱེད་ཐབས་འདི་བརྒྱུད་བྱས་བྱས། རེད་པ། ཤེས་བྱ་ཧ་ཅང་མང་པོ་ཅིག་འོ་དེ་བརྒྱུད་བྱས་ཐོབ་བྱེད་དགོས་རེད། 大学生 ཟེར་དེ་ནང་ལ་大学生 ཟེར་དེ་འདུག་ཟེར་ད། རེད་པ། ད་སློབ་གྲྭ་ཆུང་ངུ་ཆུང་ཆུང་འདྲ་དེ་འདྲ་ཡིན་པ་ཡིན་ན་ཨེ་ལས་དགེ་རྒན་གྱིས་འདི་ཀློག་ཨ་ནི་དེ་གི་སྐྱོར་ཤོག་ཨ་ཟེར་ལབ་དེ་ཨ་ནི་ད་ཉིན་ཏག་ཏག་དེ་རིང་མར་ལོག་ཏག་ཏག་ཁོ་རང་ཡར་སྐྱོར་ཡོང་ཨ་ནི་དེ་ད་ག་རེད་པ། ད་ང་ཚོ་དེ་འདྲ་མ་རེད། 大学生 རེད་པ། དེ་དང་དེའི་ནང་ལོགས་ཡ་གནས་ཚུལ་དེ་ད་ངས་ཏག་ཏག་ཅིག་ཞུ་དགོས་ངེས་ཟེར་ཁྱེད་རྣམ་པ་ཅིག་འཚལ་དགོས། ཨེ་ལས་ང་ཚོ་དགོན་པ་དང་པོ་དེ་ཨེ་ལས་ང་ཚོ་ཡུལ་ཚིག་འདི་བྱས། ད་ད་དུང་གནས་ཚུལ་གཅིག་ཡོད་རེད་པ། རྩ་བའི་རྣམ་གྲངས། འདི་བས། ངོ་བོ། ཐ་སྙད་བཅས་ལ་ཁྱད་པར་ག་ཡོད་རེད་ཟེར་ཅིག་དྲིས། རྩ་བའི་རྣམ་གྲངས་དང་ངོ་བོ་ཐ་སྙད། བྱས་ཙང་ད་ལྟ་ག་རེ་དེ་འདྲ་གཉིས་རེ་ཅིག་འདོན་སོང་ང་། རྩ་བའི་རྣམ་གྲངས། འོ་ན། ང་ཚོ་རྒན་གྱིས་བྱས་དེ་ནས་དགུ་རེད་པས་རེད་པ། རྩ་བའི་རྣམ་གྲངས་དེ། ནང་རིག་པ་ནས་བཤད་ན་རྩ་བའི་རྣམ་གྲངས་གསུམ་རེད། དབུ་རྐྱང་རོ་གསུམ་རེད། རེད་པས། ད་དབུ་རྐྱང་རོ་གསུམ་ད་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་འདུག་ཨ། ད་ནང་རིག་པ་ནས་བཤད་ན་མཆིན་སྲིན་འབྲེལ་བ་ཚེ་རྩ་བཞི་རེད་ཟེར་བྱས་རྣམ་གྲངས་བཞི་ཆགས། གསོ་བ་རིག་པ་ལ་བཞི་ཡོད་རེད། རེད་པས། ནང་རིག་པ་ཡ་གསུམ་རེད་ཟེར་དེ་བཞི་པ་ཆེན་པོ་ཅིག་དོན་སོང་ཨ། རེད་པས། རེད་དེ་ཁོ་གཉིས་གཉིས་ཀ་དེ་ན་ཡང་གང་དེ་སྐད་ཆ་དེ་ག་རེ་ཟེར་ན། ཇི་སྲིད་འདྲི་བ་ཚེས་རྩ་བཞི་པོའི་བར་གྱི་དྲི་བ་དེ་མོ་ཟླ་གཅིག་དྲི་བ་ཡིན་ཟེར་ཆགས་རེད། གཤམ་དེ་སླེབས་དུས་ཙ་ན་རྣམ་གྲངས་བཞི་ལ་ཕྱིན་པ་རེད། མོ་ཟླ་གཅིག་དྲི་བ་རེད། དེ་མ་རེད། གང་དེ་མོ་ཟླ་གཅིག་དྲི་བ་རེད་བ། མོ་གཅིག་སྒང་ལ་བྱུང་བ་ཡིན་ཟེར་ལབ་པ། མི་གཅིག་སྒང་ལ་བཞི་བྱུང་བ་རེད་ཟེར་ལབ་རེད་བ། ད་དཔེ་ལ་ཆ་བཞག་ན། གཤམ་དེ་ཡང་རྩ་བའི་རིགས་དེ་དབྱེ་བ་ཕྱེ་དུས་དང་རྩ་བའི་རིགས་དེ་དབྱེ་བ་ཕྱེ། རིགས་དེ་རེད་བ། རྩ་བའི་རིགས་དེ་བ། རིགས་དེ་དབྱེ་བ་ཕྱེ་དུས་རེད་པས། རིགས་དེ་དབྱེ་བ་ཕྱེ་དུས་བཞི་ཆགས་པ་རེད་པས། བྱས་ཙང་རིགས་དང་འོ་རིགས་དང་རྣམ་གྲངས་ཟེར་དེ་པ་ར་དེ་ཡ་རྩ་བ་དེ་ནང་ལ། དེ་གཉིས་ཧེ་བག་ཅིག་དེ་གཉིས་གང་ཆ་བཞག་ན་ཡང་དབྱེ་བ་མ་འདྲ་ཅིག་ཆགས་སོང་ཨ། རེད་པས། མཁྱེན་སོང་ངས། གནད་འགག་མཁྱེན་སོང་ངས། གནད་འགག་ཧ་གོ་སོང་། ཧ་གོ་སོང་། དེ་གནད་འགག་རེད། བྱས་ཙང་དེ་ཚོ་ཚང་མ་བསམ་བློ་བཏང་ཡག་དོན་དག་རེད། དེ་ཚོ་ཚང་མ་དབྱེ་ཞིབ་བྱེད་སྟངས་དོན་དག་རེད། དེ་ཚོ་ཚང་མ་ངོས་འཛིན་བྱེད་སྟངས་དོན་དག་རེད། ངོས་འཛིན་བྱེད་སྟངས་དོན་དག་བྱས་ཙང་ང་ཚོས་ག་རེ་ཟེར་ན་རང་སྦྱོང་ཟེར་དེ་བྱེད་ཤེས་པ་དགོས་པ་རེད། རེད་པས། བསམ་བློ་ཟེར་དེ་བཏང་ཤེས་པ་དགོས་རེད། དབྱེ་ཞིབ་ཟེར་དེ་བྱེད་ཤེས་པ་དགོས་རེད། ད་འདུག་ཟེར་ཚེ་གཅིག་སྦྱངས་གཉིས་སྦྱངས་གསུམ་སྦྱངས་ན་གཞི་ནས་དེ་སྦྱོང་བརྡར་ཐེབས་ཡོང་གི་རེད། རེད་པ། ད་ལྟ་ན་ང་ཚོ་རྒྱལ་ཡོངས་སོང་དེ་འདི་སྙིང་སྟོབས་དེ་དངོས་གནས་ཆེ་དྲགས་རྩ་ཆེན་པོ་རེད། དེ་ང་ཚོ་སྙིང་སྟོབས་འདི་དགོས་ད། བློ་སྟོབས་འདི་དགོས་རེད་པ། རེད་པ། ཨི་ལས་འགྲིག་གི་ཡོད་དང་མེད་ས་དེ་འདྲ་ད་དཔེ་ཚེ་ག་ཅ་ག་ཅེ་ག་རེ་ཟེར་ན། ཐུགས་འཛིན་བྱེད་ལ་དེ་འདྲ་བྱེད་ཀྱང་སོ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 ་དངོས་གནས་དེ་ན་སོ་སོ་བསམ་བློ་བཏང་ཅིག་མ་ཅིག་བྲིས། བློ་ཁོག་ཆེན་པོ་བྱས་ཅིག་བྲིས། བྲིས་ཚར་བའི་རྗེས་བློ་སྟོབས་ཆེན་པོ་བྱས་སོ་སོས་མ་ཅིག་ལབ་ཐུབ་ན་བསམ་བསམ་ར་ཅིག་བཤད་ན་བསམ་བསམ་ར་དེ་འདྲའི་སྙིང་སྟོབས་ཅིག་འདུག་བ། དེ་ཞེ་དྲག་རྩ་ཆེན་པོ། ང་ཚོ་བློ་སྟོབས་འདི་དགོས། སྙིང་སྟོབས་འདི་དགོས་ད། རེད་པ། དེ་བྱས་ན་ད་སྦྱོང་བརྡར་ཐེབས་ཡོང་གི་རེད། གཞི་ནས་སྦྱོང་བརྡར་རྩལ་འདོན་ཡོང་གི་རེད་ད། རེད་པ། མ་རེད་པས། གྲི་ཟ་དར་ན་རྣོ་འདོན་གི་རེད་པ། དར་ན་རྣོ་འདོན་གི་རེད། ལོ། གྲི་དེ་ཤུབས་ནང་བླུགས་བྱས་གྲིའི་ཞབས་རྣོ་ག་པར་འདོན་གི་རེད། ཁྱོན་ནས་འདོན་གི་མ་རེད། རེད་པ། བྱས་ཙང་རྩལ་ཟ་རེད། རེད་པ། སྦྱངས་པ་ཟ་མཁྱེན་སོང་ཨ། ད་ད་ལྟའི་དུས་ཚོད་སུ་འདི་ཡག་པོ་རེད། དེ་བྱས་ན། ད་ཡིན་ནའི་ངས་ད་འདི་ནང་དོན་བྲིས་མི་འདྲ་ཟེར་ལོགས་ཀར་ད་ད་ལྟ་ངའི་སྐད་ཆ་འདི་ན་ཡང་ནང་དོན་བྲིས་ཤག་ཟེར་གོ་མ་ད། ངས་གཅིག་དེ་གནང་སྟངས་བྲིས་པ་རེད། ཚང་མས་ཆ་ཚང་བྲིས་ཤག་གཉིས་དེ་སྙིང་སྟོབས་དེ་བྲིས་པ་རེད་ཟེར་གྱི་ཡོད་རེད། རེད་པ། ཚང་མས་འདི་ད་ང་ཚང་མ་འདི་དགོས་རེད། རེད་པ། ད་ཟོན་བཟོ་འདྲ་ཅིག་བྱེད་ག་བྱེད་ག་བྱེད། ཐུགས་འཛིན་བཟོ་འདྲ་ཅིག་བྱེད་ག་བྱེད། འཚེར་སྣང་བཟོ་འདྲ་ཅིག་བྱེད། ཨ་ནི་ཁྱོད་ནམ་ཡང་ངས་དཔེ་ཅིག་བཞག་རེད་པ། གྲི་ཟ་དར་རེད་པ། ཨ་ནི་འོ་རྣོ་འདོན་གི་རེད། དང་པོ་རྣོ་ཞེ་དྲག་མི་འདུག་གཙུབ་བརྡར་རྒྱབ། རེད་པ། གཙུབ་བརྡར་རྒྱབ། ཨ་ནི་གཞུག་གུ་དེ་སྦྱང་བརྡར་རྒྱབ། ཨ་ནི་རྣོ་དུ་ཐོན་ཡོད་དུ་བརྒྱབ་བྱས་ཨ་ནི་ཡག་པོ་ཆགས་རེད་པས། བྱས་ཙང་འོ་ད་དེ་རེད་པ། ད་ཡིན་ན་ངས་འོ་དེ་དཔེ་ཆ་བཞག་ན་དྲི་ཚིག་འོ་དེ་སྟོན་པ་རེད། ངས་ཆ་བཞག་ན་རྩ་ལ་ཡག་པ། དཔེ་ཆ་བཞག་ན་ང་རང་ཚོ་འདི་ནང་ཆ་བཞག་ན། འདི་ནང་ལོགས་ལ་ཁོ་གཉིས་གཉིས་ལྟ་བའི་ནང་ལ་ཆ་བཞག་ན་གཅིག་དཔེ་ལྟ་བ་གཅིག་པ་གཅིག་རྐྱང་རེད། རེད་པ། གཅིག་གཅིག་གནད་དོན་གཅིག་འདུག་ན་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། རེད་པ། གང་དེ་ཇི་སྲིད་འདྲི་བ་ཚེས་རྩ་བཞི་པོ་དེ་ངོ་དེར་གཅིག་དྲི་བ་ཡིན་ཟེར་ཏེ། ཕལ་ཆེར་ད་དཔེ་བཞག་སྟངས་གཅིག་པ་མ་རེད་མ་གཏོགས་རེད་པས། གཅིག་པ་གཅིག་རྐྱང་རེད། གཅིག་གིས་ག་རེ། གཅིག་གིས་ག་རེ་བཞག་ན་གཅིག་གིས་ད་ལྟ་རྒན་ཟེར་ན་ལོ་ཏོག་ལ་བཞག་རེད་པ། གཅིག་གིས་ཟེར་ན་སུ་བཞག་མི་གཅིག་ལ་བཞག་རེད་པ། མི་གཅིག་ལ་བཞག་རེད་པ། མི་གཅིག་མིང་བཏགས་དང་ཐ་སྙད་མ་བཏགས་ཅིག་འདུག་ངོ་གཅིག་རེད་ཟེར། དེ་གཤམ་དེ་འདུག་སླེབས་ཚར་ད་ག་ནང་རིག་པ་དང་དེའི་བར་རྩ་བའི་ཐ་སྙད་རྣམ་གྲངས་གཅིག་ཏུ་ཙམ་དེ་ནི་འདི་ལ་ཡ་བཞི་ཆགས་རེད། གསོ་རིག་པ་གསུམ་ནང་རིག་པ་བཞི་ཆགས། ནང་ཚང་བཞི་དེ། བཞི་དེ་ག་རེ་རེད་ཟེར་ན་མ་འདྲ་བཞི་དེ་རྩ་རེད་པ། ངོ་མི་འདྲ་བ་བཞི་དེ། རེད་པས། བཞི་དེ་ག་རེ་ཟེར་ན་ཇི་སྲིད་འདྲི་བ་ཚེས་རྩ་བཞི། དེ་བཞི། རེད་པ། དེ་བཞི་ཞིག་དོན་སོང་ཨ། གང་དེ་ངོ་དེ་གཅིག་ཆགས་རེད་པ། གཤམ་དེ་བཞི་ཆགས་རེད་པ། བྱས་ཙང་དེའི་བར་དེ་དཔེ་ལ་ཆ་བཞག་ན་ད་བསམ་བློ་བཏང་སྟངས་དང་དབྱེ་ཞིབ་བྱེད་སྟངས་དེ། རེད་པས། ཅི་དེ་འགྲིག་རེད་མ་རེད། འགྲིག་ཡིན་དེ། དེ་ཁོ་རའི་གི་ཁྱད་ཆོས་རེད། ག་འདྲའི་ཙམ་དེ་བསྡད་ཡོད། ག་འདྲའི་ཟེར་ཏེ་བྱུང་གི་རེད་ཟེར་གོང་བ་དེ། རེད་པས། མ་འགྲིག་ཡིན་ན་འོ་ན་ག་འདྲ་ཟེར་མ་འགྲིག་རེད། དེ་ག་ནས། གནད་དོན་དོན་ཧ་རེ་དེ་ག་ནས་འདོན་པ་རེད། དེའི་ནང་ནས་ང་ཚོས་འོ་ན་དངོས་གནས་བྱས་ན་ང་ཚོས་བསླབ་བྱ་ག་འདྲ་ཟེར་བསྟན་དགོས་རེད། རེད་པས། དེའི་བར་དེ་རེད་པ། ད་ལྟ་བུ་དེའི་ཁ་ནས་ཆ་བཞག་ན་འདི་ངའི་ཚིག་སྐད་ཆ་མང་པོ་བེད་སྤྱོད་བཏང་སོང་བ་བྱས་ན། རེད་པ། དོ་ཚང་མ་ངས་བཤད་པའི་སྐད་ཆ་རེད། རེད་པ། ཚང་མ་ངའི་སྐད་ཆ་རེད་སོང་ཨ། ངས་གསལ་པོ་ཞིག་ཧ་གོ་རེད་པ། ག་རེ་གཅིག་གང་དུ་བ་གཅིག་ག་རེ་གཅིག་བུ་ཚོ་དང་བཙན་གཅིག་ཏུ་གཤམ་དུ་བ་ཆེ་རེད་ཡ། དེ་ཟེར་ནམ་ཅི་ན་ག་སོ་རེད། ད་ལྟ་དེ་དང་སྦྱར་འདྲ་བེད་སྤྱོད་བཏང་གི་རེད་ཟེར། ད་ཡིན་ན་སྦྱར་སྟངས་དེ་ག་འདྲ་སྦྱར་དགོས་རེད། སྐད་ཆ་ག་དེ་ག་དུ་དེ་བཤད་པ་རེད། ག་དེ་ཙམ་དེ་གནད་འགག་རེད་དེ་བཤད་པ་རེད་ཟེར་ན། འོ་དེ་ཙམ་ལས་དེ་དུ་ཡང་རྙོག་དྲ་ཅིག་ཡོང་གི་ཡོད་རེད་པ། དེ་ཚོ་ཚང་མས་བསམ་བློ་བཏང་སྟངས་ཤེས་ཀྱི་རེད། སློབ་སྦྱོང་བྱེད་སྟངས་ཤེས་ཀྱི་རེད། གནད་འགག་ཧ་གོ་དགོས། ཁྱད་ཆོས་ཐབས་ཤེས་ཧ་གོ་དགོས། མཁྱེན་སོང་ཨ། དཔེ་རེ་ངས་ལམ་སང་འགྲེལ་བཤད་མ་བརྒྱབ་དེ་ཁྱེད་རྣམ་པ་ཚོས་ད་འདི་ཡག་པོ་འདུག་ང་ཚོའི་ཐབས་ཤེས་འདི། ངས་བསམ་ན་ང་ཚོའི་འདི་ནང་ཨེ་འདྲས་ཅིག་ཇི་ལྟར་བྱས་ན་བསམ་དགོས་རེད་ད། ག་ས། དགོང་དག་གི་དུས་ཚོད་ཅིག་ཡོད་རེད་པ། ཁ་དང་དོགས་སློང་འདི། རེད་པ། དེ་འདྲ་བྱས་སོ་སོ་སོ་ཕར་རེ་བཤད་ཚུར་རེ་བཤད་འདི་བཤད་ཚར་སོང་ན། རེད་པ། ཁ་ཤས་ཅིག་གིས་བཤད་ད་འདི་གས་གཙོ་བོ་དེ་ཁྱེད་རང་གཉིས་དཔང་རྟགས་ཉན་བྱས། ད་ངས་གཅིག་ཡོང་དགོས་ན་ང་གཅིག་དུས་ཚོད་མི་འདུག་ལ། ངས་འཇོན་པ་ཡིན་ན་ཡང་འདི་བརྙན་རེ་ཡ། ད་ལྟ་བརྙན་རེ་དཔེ་ད་བཤད་ཡ་དེ་བཤད་ད་ཡ་ཆ་དབྱིངས་འདྲ་ཅིག་ཕར་ཚེ་ནང་མེད་པ་ཅིག་ཆགས་པ་ཡིན་ན། ད་རྒྱལ་ཡོངས་སུ་འདྲ་ཡིན་ན་ང་ཡོང་ན་སྣང་དག་མི་འདུག་ད་ཁོང་ཚོ་ཁ་ཤས་སུ་ད་ང་ཡོང་ད་ཟེར་གི་འདུག་ག་དེ་ཡ་ཤི་ད་མ་ཡོང་བྱས་རེད་བ། ད་ལྟ་ཁོང་ཚོ་ད་ལྟ་ང་ཚོ་ལྷོ་ཁའི་བུ་དང་ད་ལྟ་ང་ཚོ་གཞིས་ཀ་རྩེ་རེད་རེད་བ། ད་སེམས་ད་ཡག་པོ་རེད། སེམས་ཁྲལ་དུས་ས་དངོས་གནས་རེད་འདིར་གོ་ད་དེ་ཁྱད་ཆོས་ཡག་པོ་བྱས་ནས་སློབ་སྦྱོང་དང་འདི་དང་འདྲ་བོ་ཡོད་མ་རེད། རྦད་དེ་བློ་ཁོག་གོ་ཡིན་ལ། ད་ངས་བསམ་ན་ད་ལྟ་འོ་དེ་འདྲ་མང་པོ་ཅིག་གོམ་རོགས་བྱས་ན་ངས་ཁྱེད་རང་རྣམས་ཕར་ཚུར་བཤད་རེས་དང་ཡག་པོ་བྱུང་ན་ང་ཅིག་ཡོང་ནས་ཡག་པོ་རེད་བ། རེད་བ། ད་ངས་བསམ་ན་ངས་ཁྱེད་རང་གཉིས་དཀོན་མཆོག་དབུ་འདི་བཙལ་ཡོད་ཉིན་ལན་གི་རེད་ད། དཔང་རྟགས་དང་ད་ལྟ་ཁྱེད་རང་གཉིས་སློབ་སྦྱོང་ཡིན་ཁྱེད་རང་གཉིས་必须要组织好，详尽一切办法，སོ་སོར་ག་ཆེ་དང་། ད་འདི་ནང་ལ་དེ་ཅི་ད་དཔེ་ལ་ཆ་བཞག་གི་ན། མི་ཁ་ཤས་ཅིག་གིས་བཤད་རེད་པ། ད་ལྟ་ངས་དྲི་ཚིག་འདི་གི་སྟོན་བཞག་རེད་པ། ལག་ལེན་བསྟར་ན་ཁུངས་འཁྱོལ་བ་ཅིག་རེད་པས། ད་དངོས་གནས་རྩྭ་དཀར་པོ་དེ་རླུང་རྟ་ཡིན་ཟེར་ཡ་དེ་བོད་སྨན་གྱི་རྦད་ཆེས་རྩ་བའི་རིག་པའི་གཞུང་ལུགས་ལྟ་བ་དང་འབྲེལ་བ་ད་དེ། ལོ། མཇུག་མའི་མེ་ཏོག་སང་ད་འདི་ལྟ་ངས་ཁ་སང་སྐད་ཆ་བྱས་ཁྱེད་རང་རྣམས་ལ་དགོངས་པ་དོན་དུ་མེ་ཏོག་ཨེམ་ཆི་རྐྱང་རྐྱང་གསུངས་དང་། རྩྭ་དཀར་ཕྱུགས་རྩྭ་ཡིན་ཟེར་ལབ་ཚར་ད་ག་དེ་ནི་རྦད་དེ་རང་ས་ཚར་ད་མཇུག་མའི། རིག་པའི་གཞུང་ལུགས་དང་ལག་ལེན་རྦད་དེ་ཁ་བྲལ་བྱས་དེ་འགྲོ་གི་རེད། ཨ་ནི་ང་ཚོ་ཕྱིན་པའི་སོར་ཆགས་རེད། མེ་ཏོག་དང་རྩྭ་དཀར་ནང་དུ་སླེབས་དུས་ད་ནི་ཨ་ནི་རླུང་སྙོམས་སྒྲིག་བྱས་པ་དེ་བརྒྱུད་བྱས་བྱས་ཉེས་པ་གསུམ་གྱི་ནང་ལ་ནི་རླུང་ལ་ཡ། རེད་པ། བཅོས་བྱས་པ་དེ་བརྒྱུད་བྱས་བྱས་རྩྭ་དཀར་ནང་དུ་དྲག་ཐབས་བྱེད་ཀྱི་ཡོད་རེད། རླུང་མཁྲིས་བད་ཀན་སོགས་ཀྱི་སྤྱི་ཁོག་པོ་རང་རང་ནང་གི་གསོ་ཐབས་དེ་གར་ཐོག་ས་གཞུང་རྩ་བའི་ལྟ་བ་དེ་རེད། བོད་སྨན་རྩ་བའི་སྨན་བཅོས་རྩ་དོན་རྩ་བ་ཁོ་ད་ག་རེད། རླུང་མཁྲིས་བད་ཀན་གསུམ་གྱི་སྤྱི་ཁོག་པོ་རང་རང་ནང་གི་གསོ་ཐབས་དེ་གར་ཐོག་ས་ཅིག་ཡོད་པ། འོ་དེ་བྱེད་དུས་ཙང་མཇུག་མའི་ནད་ཐོག་ངོ་མའི་སྒང་སླེབས་ཡོང་དུས་ཙང་རྩྭ་དཀར་ན་ཚ་དེ་ཉེས་པའི་སྒང་ནས་རླུང་ལ་ཡང་སྙོམས་སྒྲིག་བྱེད་ཀྱི་ཡོད་རེད། རེད་པ། ད་ནད་ཀྱི་དབང་གིས་ཨེ་ན་ག་རེ་ཟེར་རླུང་མཁྲིས་རང་རང་ནད་ཀྱི་གསོ་ཐབས་རང་རང་ནད་ཀྱི་གསོ་ཐབས་དེ་གསོ་ཐབས་དེ་གར་ཐོག་དེ་ག་དེ་ག་རེ་ཟེར་རྩ་བའི་སྨན་གྱི་དེ་ག་འཇུག་གི་ཡོད་རེད་ད། དེ་རེད་མ་རེད་ང་ཚོ་ཅིག་དགོངས་པ་བཞེས། ད་མཇུག་མའི་གོ་བ་ལེན་མིན་དེ་ཡོད་རེད། མཇུག་མའི་ཚ་བའི་ནང་སླེབས་སོང་ཚ་བ་སོ་སོར་ཕུད་ནས་སྨྱུ་གུ་རེད་ཟེར་ཏེ་འོ་ཐུགས་སུ་ལོག་རེད་ད། ཚ་བ་སོ་སོར་རེད་པས། ཨེ་ཁྱིམ་གྱི་ག་ནང་དུ་དེ་ན་ཞེ་དྲག་ཡོད་པ་ཅིག་རེད། ད་བཤད་རྒྱུ་ད་ནི་ལེའུ་ལྔ་མཇུག་མ་འདི་རེད་པ། ང་ཚོ་སྐད་ཆ་ཚང་མ་དེ་དང་དེ་གནད་དོན་ཆེན་པོ་ཞེ་དྲག་ཐུག་བསྡད་ཡོད་རེད་ད། ད་ག་དེ་འདྲས་མ་ལྟ་ཟེར་བུ་དེ་འདྲས་ད་དེ་མི་བསམ་བློ་མ་བཏང་ན་དྲག་གི་རེད་པས། དེ་དང་ང་ཚོ་ཁ་སང་སྔོན་མ་ད་ལྟ་དེ་ཟེར་ད་ལྟ་ང་ཚོ་ཁ་སང་འབྲས་སྐྲན་ཡིག་ཚད་ལྟ་དུས་ཙ་ན་འབྲས་སྐྲན་ཡིག་ཚད་ལྟ་དུས་ཙ་ན། ཁ་ཅིག་ང་མགྱོགས་འཁོར་བཏང་རྗེས་ད་མང་པོ་ཅིག་གིས་ནད་ཁྱོན་རྒྱག་ཐུབ་མི་འདུག་ཟེར་གསར་པ་དེ་རེད་འདི། ཁ་སང་ཁྱེད་རང་ད་ལྟ་ན་ཐུགས་ཁྲི་རེད་ད་ཀྲུང་ཁྲི་རེད། ཐུགས་ཁྲི་རེད་པས། ཐུགས་ཁྲི་ལ། ཐུགས་ཁྲི། ཀྲུང་ཁྲི་ལ། ཨོ་ཁྱེད་རང་ཚོ་དེ་ནི་དེ་ཞེ་དྲག་ཡོད་མ་རེད། དེ་རེད་བ་གར་ས་ད་ལྟ་ད་སྙན་པོ་ས་རེད་བ། ཨོ་ད་ཐུགས་ཁྲི་དེ་གི་ཚང་མ་ད་མང་པོ་ཅིག་ནད་འཁོར་ལོག་ཐུབ་ད་སྐྱོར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 ་ཕི་ག་ལས་ད་ཧ་མ་གོ་བྱས་ལ། ད་ཁོ་ཚོ་ཡིག་ཚད་ལ་ཚང་མ་ང་ཚོའི་དང་བཏང་བཏང་གི་ཡོད་རེད། བསམ་དང་དབྱེ་ཞིབ་བྱས་བྱས་དོན་དག་རེད་མ་རེད་འགྲིག་རེད་མ་རེད་ག་དེ་ཁོ་འདྲ་རེད་རྒྱུ་མཚན་ག་རེ་ས་ཨོ་ད་ག་འགྲིག་ཡས་འདུག་བ། ཅི་ད་མང་པོ་སྐྱོར་མཁན་ཚོ་མང་པོ་ཅིག་ཁྱོན་ནས་སྐོར་རྒྱག་མ་ཐུབ་ཡོད། ད་ང་ཚོའི་གཞུང་འདི་སྐྱོར་བྱས་བྱས་དབྱེ་བ་ཕྱེ་ཐུབ་ཀྱི་མེད་ན། ལ། སྐྱོར་ཡ་ཞེ་དྲག་ཡག་པོ་ཡོད་བྱས། དབྱེ་བ་ཕྱེ་ཐུབ་ཀྱི་མེད་ན། གཞུང་འདི་ཁྱེར་བྱས་ལག་ལེན་ལ་ཡ་མཛུབ་ཁྲིད་བྱེད་ཐུབ་ཀྱི་རེད་མ་རེད་ང་ཚོ་ཅིག་གསུངས་དང་། ལ། ལ། ལག་ལེན་མཛུབ་ཁྲིད་བྱེད་ཐུབ་ཀྱི་རེད་མ་རེད་ད། རེད་བ་སྐྱོར་བྱས་བྱས། རིག་པའི་གཞུང་ལུགས་གནད་དོན་དེ་གིས། ད་གཙོ་བོ་ནུས་རྩལ་གྱི་གནད་དོན་དེ་འདྲས་ཤེས་བྱའི་གནད་དོན་དེ་འདྲས་ཡིན་ན་ཤེས་བྱ་དང་ནུས་རྩལ་སྐྱོར་ན་ཡག་པོ་རེད། དཔེ་ཆ་བཞག་ན་རྩ་རྒྱུད་ཟེར་དེ་འདྲས་རེད་པ། རླུང་གི་རྩ་ནི་བརྒྱད་སྟོང་པོ་ཚོ་ལ་ཁྲི་ལོ་ནང་བརྒྱད་ཡོད་པའི་ཁ་ནང་འཇུག་གི་ལྟ་བ་ཟེར་རེད་པས། མ་རེད་པས། དེའི་ཟེར་དེ་འདྲས་ཡིན་ན་ཡང་ཁོ་རང་ངོས་ནས་སྐྱོར་ན་ཁོ་རང་དེ་ཚེ་སྤྱི་བཏང་ཁོ་རང་གི་ཤེས་བྱ་ཅིག་རེད་པ། རེད་པ། ཁོ་རང་གི་རྩལ་ཅིག་རེད་པ། རིག་པའི་གཞུང་ལུགས། རིག་པའི་གཞུང་ལུགས་གནད་དོན་དེ་ཚོ་རྒྱུ་མཚན་ལྡན་པའི་སྒོ་ནས་གོ་བ་ལེན་མ་ཐུབ་ཡིན། ལག་ལེན་མཛུབ་ཁྲིད་ག་ལ་བྱེད་ཐུབ་རེད། དེ་ཚོ་ཚང་མ་འབྲེལ་བ་ཡོད་ད། ང་ཚོ་ཨེམ་ཆི་ཁ་ཤས་ལ་ཨེམ་ཆི་མང་པོ་ཅིག་ནད་པ་ཨེམ་ཆི་མང་ཉམས་མྱོང་ཞེ་དྲག་ཡོད་བྱས་ནད་པ་དང་ཐུག་ན་ཁོང་ལ་ཡ་སྨན་དེ་བཏང་དགོས་རེད་གསུང་ཡ་ད་ཕྲུ་གུ་དེ་དེ་ཅིག་ཞེ་དྲག་གསུང་། ད་ཡིན་ན་དེ་ཕྱོགས་བསྡོམས་བྱས་རིག་པའི་གཞུང་ལུགས་ག་ན་ཅིག་ཅི་ཡས་གསུང་མ་ཐུབ་བྱས། ཁོ་དེ་འདྲའི་ན་གི་ཟེར་ངས་སྨན་དེ་སྨན་དྲག་སོང་ཟེར་ད་རེད། ཚར་བ་རེད་ད་ག་དེ། འདྲ་ཡ་རྒྱུ་མཚན་ག་རེ་ཟེར་འདི་ཁོ་རླུང་སོང་ད་ཉེ་རུང་མེད་དེ་རེད་ཟེར་ངན་སོ་རེད་ཆགས། ལ། འོ་དེ་དེ་ཚོ་ཚང་མ་བསམ་བཏང་རེད་ད་ཉན་གྱི་རེད། ཞེ་དྲག་ཆོས་གྲུབ་པས། དེ་ལ་ང་ཚོ་བསམ་བཏང་ད་སོ་སོ་བསམ་བཏང་ཤུགས་སྐྱོང་དགོས་རེད། སོ་སོ་ལ་ཡང་ཤུགས་ཅིག་སླེབས་ན་ནི་ཡག་པོ་བ་རེད་ཁྱེད་ཚོ་ང་ད་ད་ལྟ་ང་ཚོ་རྨང་གཞི་ཡོད་ད། ད་ལས་དང་པོ་དེ་འདྲ་ཡིན་ན་དེ་ཚོ་དེ་མཐོང་གི་རེད་ད་ཡིན་ན་ཁ་ཤས་སོ་ད་ད་བསྡད་ཀྱི་ཡོད་ས་མ་རེད། ཕར་ཚུར་བལྟས་ཚོ་ར་གནང་ད། ད་དེ་རེད། ད་གཞུག་གུ་གཞུག་གུ་དེར་ད་ད་ང་ཚོ་དེ་རེད། རྒྱུ་ལམ་བུ་གའི་གནས་ལུགས་དེ་བཞི་པ་དེ། བཞི་པ་དེ་རྒྱུ་ལམ་བུ་གའི་གནས་ལུགས་ཁྱེད་རང་ཨ། རྒྱུ་ལམ་བུ་གའི་གནས་ལུགས་ཟེར། ཆུ་ཚོད་30་མི་འདུག་ཨ་འདུག་ཟེར་ཨ། བུ་ཁྱེད་རང་ངས་ཁྱེད་ན་ད་ངའི་ཧམ་པ་དང་ཧམ་པ་རེད་ད་ངའི་སྐད་ཆ་ཧམ་པ་རེད་བུ་ཁྱེད་རང་ངས་ཟེར་ཨ། དེ་ཅི་ཟེར་ད་ན། དེ་རེད་ད་རྒྱུ་ལམ་བུ་གའི་གནས་ལུགས་ད་དེ་རྒྱུ་ལམ་བུ་གའི་གནས་ལུགས་དེ་དེ་རེད་ཁྱེད་རང་རྣམ་པ་འདི་ཅིག་ཟེར་ད། ང་ཚོ་ཞེ་དྲག་གི་ས་བཅད་བཞག་སོང་ཨ་ཁ་སང་བཞག་སོང་། ཡོངས་རྫོགས་བཞག་པ་ལ་ད་བུ་གའི་དེ་རེད། བུ་གའི་དེ་ལ་ས་བཅད་བཞག་མེད་པས་དེ་ལས་བཞག་མ་སོང་ངས། བཞི་པ། ད་ལྟ་ང་ཚོ་བཞི་པ་ཚོ་ད་སང་དེ་ཅིག་ཡིན་ན་ཡང་ལྔ་པ་སླེབས་རེད་པ། ད་ང་ཚོ་སློབ་དེབ་ནང་སུ་ཡག་པོ་ཅིག་བཅུག་ཡོད་མ་ལ་ཇག་པ་ཡིན་ནི་རེད། ད་བཞི་པ་ཚོ་ནས་འགྲིག་གོ་རེད། ད་ལྟ་དང་པོ་ག་པར་སླེབས་འདུག་ད་ལྟ་བཞི་པ་སླེབས་སོང་ལྔ་པ་སླེབས་སོང་། བཞི་པ་བྲིས་ན་ཚར་རེད། དེ་ཚོ་ལྗང་པོ་ཡོད་དུས་ཚུར་བཅུག་ན་མ་གནང་ན། ལྗང་པོ་ཡོད་དུས་བཅུག་ན་འདི་ལྔ་པ་ཆགས། ལྗང་པོ་ཡོད་དུས་མ་བཅུག་འདི་བཞི་པ་ཆགས། བཞི་པ། སླེབས་འདུག་བཞག་རེད། ད་འདི་ས་བཅད་བྱས་ན་བིག་ཐིང་ཅིག་ལས་ཡོད་མ་རེད་ཟེར། ཁོ་རང་ཚོ་བིག་ཐིང་ཅིག་ལས་ཡོད་མ་རེད། ད་ཁྱེད་རང་རྣམ་པས་གཟིགས་དང་། བྱ་གཞུང་ནང་ལ་ཚུར་སྦྱར་སྦྱར་བྱེད་དུས་ཀྱང་ཡོང་གི་ཡོད་མ་རེད། ད་དེའི་ནང་ལོགས་ལ་ད་ལྟ་དེར་ད་དང་པོ་དེ་ག་སོ་རེད། དེའི་ནང་ལོགས་ལ་བཞི་པ་དེ་བུ་གར་བ། རྒྱུ་ལམ་བུ་གའི་གནས་ལུགས་ཕྱི་ནང་གཉིས་ཟེར་དེ་རེད། རྒྱུ་ལམ་བུ་གའི་ཕྱི་ནང་དང་པོ་བུ་གའི་རྣམ་གྲངས་ཟེར་དེ་ད་དང་པོ་བུ་གའི་གྲངས། རྒྱུ་ལམ་བུ་གའི་ཕྱི་ནང་ན་ནང་གི་བུ་ག་སྲོག་ཟུངས་དྲི་མ་གསུམ་ཆུ་དང་ཟས་ཀྱི་13་གནས་པ་ཡིན། ཕྱི་ཡི་བུ་ག་མགོ་ཟེར་གསང་བར་ཉེ་བུད་མེད་གནས་པ་ལོ་མ་གཉིས་ཀྱི་ལྷ་ཟེར་བ་ད་བུ་གའི་གྲངས་དེ་རེད། བུ་གའི་གྲངས་དེ་བ་ད་དེ་རེད་བུ་གའི་གྲངས། ད་གཉིས་པ་དེ་བུ་གའི་དབྱིབས་དེ་རེད། དབྱིབས་ཟླུམ་སྦོམ་དང་ཕྲ་ལ་རིང་འབྲེལ་གྱི་བུ་གའི་དབྱིབས། ལོ་མའི་རྒྱབ་ཀྱི་ལྷོ་ལ་གནས་པའོ་ཟེར་བ་ད་གཉིས་པ་དེ་རེད། གསུམ་པ་དེ། ད་བུ་གའི་ནུས་པ་དེ་རེད། དྭངས་མ་ཉེས་པའི་སྒོ་ནས་བུ་ག་སྟེ་ཟེར་ཚིག་གཅིག་རང་རེད། དྭངས་མ་ཉེས་པའི་སྒོ་ནས་བུ་ག་སྟེ་ཟེར་ཚིག་གཅིག་རང་རེད། ད་བཞི་པ་དེ་བུ་ག་མ་འཁྲུགས་པའི་རྒྱུ་རེད། བུ་ག་མ་འཁྲུགས་པའི་རྒྱུ། ཟས་དང་སྤྱོད་ལམ་མི་མཐུན་བསྟེན། ག་ས་བུ་ག་འཁྲུགས་པའི་རྒྱུ། བུ་ག་འཁྲུགས་པའི་རྒྱུ་རེད། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས་ཟེར་རེད། ད་ཚིག་གཅིག་ལས་མི་འདུག་ཨ། ལྔ་པ་དེ་བུ་ག་འཁྲུགས་པའི་ངོ་བོ་དེ་རེད། བུ་གའི་རྒྱུ་ལམ་གནོད་པའི་ནད་འདི་ལ། མང་བྱུང་ངན་དང་གཞན་དུ་འཁྲུགས་པར་བྱེད་ཟེར་རེད། ད་དྲུག་པ་དེ་བུ་ག་མ་འཁྲུགས་པའི་ཡོན་ཏན་ཟེར་རེད། གནོད་མེད་བུ་ག་དག་པས་བདེ་བར་འགྱུར་ཟེར་རེད། འོ་ད་འདི་རེད། ཁྱེད་རང་ཨ། ཁྱེད་རང་ཨ། ད་ང་ཚོས་འདི་ན་ས་རྩ་ཚིག་ཅན་ཚིག་ཤེས་ཅིག་ཡོད་མ་རེད། ཚིག་རྐང་ཕལ་ཆེར་མི་འདུག་ཨ། ཡིན་ནའི་ས་བཅད་དེ་ས་བཅད་ལས་ན་དྲུག་བཞག་རེད་པས། ས་བཅད་དྲུག་བཞག་ཁྱེད་ཚོ་ཨ། ད་འདི་ང་རང་ཚོ་རྩ་བའི་རིག་པའི་གཞུང་ལུགས་དོན་དག་ཅིག་དང་དེ་ནས་འདི་བུ་ག་ས་ཞིག་ན་གནད་འགག་འདི་སླེབས་དུས། རེད་པ། རྩ་བའི་རིག་པའི་གཞུང་ལུགས་དོན་དག་ཅིག་ཁྱེད་ཚོ་ཨ། རྩ་བའི་རིག་པའི་གཞུང་ལུགས་དོན་དག་ད་དང་པོ་དེ་ང་རང་ཚོ་གི་བུ་ག་ས་ཅིག་ཡོད་རེད་པ། བུ་ག་བུ་ག་ས་དེ་ག་འདྲས་ཅིག་ལ་བུ་ག་ཟེར་གྱི་ཡོད་རེད་ཟེར་ན། རེད་པ། ང་རང་ཚོ་གི་རླུང་དང་ཁྲག་ལ་སོགས་པ་ལུས་ཟུངས་ཀྱི་དྭངས་མ་དང་། རེད་པས། བཤང་གཅི་རྔུལ་ལ་སོགས་པ། རེད་པ། དྲི་མ་དང་བཅས་པ། རེད་པ། ཡོངས་རྫོགས་རྒྱུ་བར་བྱེད་པའི། རྒྱུ་བར་བྱེད་པའི་བུ་ག་ཡོངས་རྫོགས་ཀྱི་གནས་ལུགས་གསུང་གི་ཡོད། བུ་ག་ཡོངས་རྫོགས་ཁྱེད་སོང་ཨ། ཁྱེད་སོང་ཨ། ད་ངོ་བོའི་ཐོག་ནས་བཤད་ན་རེད་ད། རླུང་དང་ཁྲག་སོགས་ལུས་ཟུངས་ཀྱི་དྭངས་མ་རྣམས་རྒྱུ་བར་བྱེད་མཁན་གྱི་བུ་ག་རྣམས་དང་། རེད་པ། བཤང་བ་དང་བཤང་གཅི་རྔུལ་ལ་སོགས་པ་དྲི་མ་རྣམས་རྒྱུ་བར་བྱེད་པའི་བུ་ག་བཅས། ཁྱེད་སོང་ཨ། མདོར་ན། རེད་པས། རེད་པ། ང་རང་ཚོ་གི་ད་ལྟ་བུ་ག་བུ་གའི་ལུས་ཁམས་ཀྱི་བུ་ག་ཡོངས་རྫོགས་གནས་ལུགས་གསུངས། ཁྱེད་སོང་ངས། ཁྱེད་དང་འདི་ནང་ཆེ་ཡར་ཆ་བཞག་ང་རང་ཚོ་གི་ སྒྱུ་མ་དང་ལོང་ག་དང་རེད་པས། སྒྱུ་མ་དང་ལོང་ག་དང་བཅས་པ་ཡོངས་རྫོགས་ཚུད་པ་རེད། མཁྱེན་སོང་ང་། ཆུང་བ་ལ་ཆ་བཞག་གི་ཡིན་ན། ང་རང་ཚོ་གི་རྩ་ཡི་མདོ་སྨད་རྒྱབ་ཀྱི་རྩ་འདིར་གནས་པ་འོ་ཟེར་དྲ་བར་འབྲེལ་ཟེར་བྱེད་པ་དྲ་བར་འབྲེལ། རེད་པ། དེང་སང་མི་རྣམས་ཀྱིས་བཤད་ཡག་གི་ཆ་བཞག་ན་ཕྱི་ལུགས་ཀྱིས་བཤད་ཡག་ཆ་བཞག་ན། 毛细血管དང་བཅས་པ། རེད་པ། འོ་ད་རྩ་ཕྲ་མོ་དེ་ཚོ་དང་བཅས་པ་ཡོངས་རྫོགས་དེ་ནང་ཚུད། མཁྱེན་སོང་ང་། དེ་ནང་ཚུད་ད། མཁྱེན་སོང་ང་། འོ་ད་དེའི་ནང་ལ་ཕྱེ་སྟེ་ང་རང་ཚོ་ཚུར་ཅིག་བཤད་ན། དེ་ལ་ངོ་བོའི་ཐོག་ནས་བཤད་པ་ནི་སྒྱུ་མ་དང་ང་རང་ཚོ་ལོང་ག་དང་བཅས་པ་རེད་པས། ཐ་ན་མིད་པ་དང་ཀླུ་མིག་དང་བཅས་པ་དེ་ཚོ་ཡན་ཆད་དེ་ནང་འོ་དེ་ནང་ཚུད་རེད། རེད་པས། རེད་པ། དེ་ཚོ་ཆེ་ཡ་ཆེ་ཆེ། ཆུང་ལ་ཆ་བཞག་ང་རང་ཚོ་རྩ་དང་རྩ་ན་རྩ་རིགས་གསུམ་པོ་ཙམ་མ་ཟད་པའི་རྩ་རིགས་དེ་གསུམ་པོ་ལས་གྱེས་པའི་ཤིན་ཏུ་ཕྲ་བའི་བ་སྤུའི་བུ་ག་ནང་བཞིན་གྱི་རྩ་རིགས་དེ་ཚོ་དང་བཅས་པ་ཆོད་པ་ཁྱེར་བ་དེ་གི་ཚང་མ་གོ་བར་གདའ། བུ་ག་བུ་ག་ཟེར་བ་འོ་དེ་རེད། བུ་ག་ཟེར། དེ་ཙང་བུ་ག་འོ་དེ་གོ་བུ་གའི་རྣམ་གྲངས། དེ་ད་ལྟ་དེ་འདྲ་ཅིག་གསུངས་རེད། གཅིག་དེ་བུ་ག་ཁོ་རེ་བུ་གའི་གྲངས་དེ་ནང་ལོགས་ཆ་བཞག་ན་ཕྱི་ཡི་བུ་ག་མགོར་དོན་གསང་བར་གཉིས་གསུངས་རེད། ཁྱེད་ཚོ་མ་བུ་ག་དེ་མགོ་ལ་དོན་གསང་བར་གཉིས་ཟེར། ཅི་ཙང་མགོ་ལ་དོན་གསང་མགོ་དེ་དབང་པོ་ལྔའི་བུ་ག་ལྔ་བྱས། ག་ས་དབང་པོ་ལྔའི་བུ་ག་བདུན། དབང་པོ་བཞི། དབང་པོའི་སྒོ་བདུན་རེད་པ། དབང་པོའི་སྒོ་བདུན། མིག་གཉིས། རྣ་མཆོག་གཉིས། སྣ་བུག་གཉིས། ཁ་གཅིག་བྱས། འོ་དེ་གི་ཚང་མ་བུ་ག་དེ་གི་གསུངས་རེད། ཁྱེད་ཚོ་ཨ། ད་ནང་བཞིན་དུ་འོག་སྒོ་ལ་གཉིས། བཤང་གཅི་གཉིས་ཀྱི་བུ་གའི་སྒོ་དེ་བྱས་རེད་པ། སྒོ་དེ་གི་གསུངས། སྒོ་དེ་གི་བུ་གའི་སྒོ་དེ་གི་གསུངས་པ་རེད་པ། སྒོ་དེ་གི་ཁྱེད་ཚོ་ཨ་སྒོ་དགུ་པོ་དེ་གི། ད་ནང་གི་བུ་ག་དེ་ལ་སྲོག་ཟུངས་རེད་པ། སྲོག་ཟུངས་དྲི་མ་རེད་པས། སྲོག་ཟུངས་དྲི་མ། དེ་དང་སྲོག་ཟུངས་དྲི་མ་ཟེར་དེ་རེད། སྲོག་ཟུངས་དྲི་མ། ཇི་ལྟར་སྲོག་ཟུངས་དྲི་མ་ཟེར་དུས་ཟེར་ན། སྲོག་རྒྱུ་བའི་བུ་ག་དེ་ག་རེ་ཟེར་ན་རྩ་ལ་གསུངས་པ་རེད། རྩ་ལ་གསུངས་པ་རེད། ཁྱེད་ཚོ་ཨ་རྩ། སྲོག་རྒྱུ་བ་ཟེར་ན་སྲོག་རྩ་བྱས། ཟུངས་རྒྱུ་བ་ཟེར་ག་རེ་ཟེར་ན་ང་རང་ཚོ་སྲོག་རྒྱུ་བ་ཟེར་ད་ལྟ་ང་རང་ཚོ་ད་ལྟ་དེ་ད་ལྟ་སྲོག་རྒྱུ་བ་ཟེར་ད་ལྟ་ང་རང་ཚོ་སྲོག་རྩ་དཀར་པོ་དེ་ལས། སྲོག་རྩ་དཀར་པོ་ཅིག་ཡོད་རེད་པ། རེད་པ། སྲོག་འཛིན་གྱི་རླུང་རྒྱུ་བར་བྱེད་མཁན་གྱི། སྲོག་འཛིན་གྱི་རླུང་རྒྱུ་བར་བྱེད་མཁན་གྱི་སྲོག་རྩ་དཀར་པོ་ཅིག་ཡོད་རེད་པ། འོ་དེ་སྲོག་ཟེར་ད་འོ་དེ་དེ། ཟུངས་ཟེར་དེ་ལུས་ཟུངས་བདུན་པོ་དེ་གི་ཆ་ཚང་གོ་གི་ཡོད་རེད། ལུས་ཟུངས་བདུན་པོ་དེ་གི། རེད་པ། དྭངས་མ། ཕོ་བ་ནས་མཆིན་པའི་བར་དྭངས་མ་རྒྱུ་བའི་དྭངས་མ་རྒྱུ་ས་གཅིག་བྱས། མཆིན་པ་ནས་ག་རེ་ད་ལྟ། རེད་པ། མཆིན་པ་ནས་ད་ལྟ་ཤའི་བར་ཁྲག་རྒྱུ་བ་གཅིག་རེད་པ། ད་ལྟ་དེའི་ནང་ལ། ག་ད་ལུས་ཟུངས་སོ་སོ་ནས་མཆིན་པའི་ནང་ལ་ཁྲག་གི་བུ་ག་རེད་པས། ཤའི་ནང་ལ་ཤའི་བུ་ག་རུས་པའི་ནང་ལ་རུས་པའི་བུ་ག་ཅིག་ཡོད་རེད་པ། འོ་དེ་གི་ལུས་ཟུངས་བདུན་གྱི་བུ་ག་དེ་གི་གསུངས་པ་རེད། དེ་རེད་པ། སྲོག་ཟུངས་དྲི་མ་བུ་བདུན་ག་ལ་ག་རེ་ཟེར་ན་དེ་རེད་པ། དེ་དང་དེའི་ནང་ལོགས་ནས་ཆུ་དང་ཟས་རྒྱུ་ཟེར་ཏེ་ད་དེ་ནས། ཁྱེད་ཚོ་ཨ། ཆུ་དང་ཟས་རྒྱུ་ཟེར། ད་ང་རང་ཚོ་ད་ལྟ་དེའི་སྒང་ལ་ཡ་ལུས་ཟུངས་བདུན་གྱི་སྒང་ལ་ཡ། སྲོག་གི་ག་ཚོད་དྲི་མ་གསུམ་བཤང་བ་གཅིན་པ་རྔུལ། རེད་པ། ད་འདི་གི་བུ་གའི་ཁ་རེད་པ། སྒོ་རེད་པ། ད་ད་ལྟ་བཤང་བ་གཅིན་པ་རྔུལ་གསུམ་རྒྱུ་བ་དེ་བཅུ་ཐམ་པ་བྱས། གནོད་བྱེད་10་པོ་དེ་གི་བྱས། གནོད་བྱེད་10་པོ་དེའི་སྒང་ལ་ཡ་སྲོག་རྒྱུ་བའི་སྲོག་འཛིན་རླུང་། དེ་གཅིག་བྱས། ཁྱེད་ཚོ་མ་སྲོག་རྩ་དེ། 11་བྱས། དེའི་སྒང་ལ་ཆུ་རྒྱུ་བའི་བུ་ག་གཅིག་དང་། ཟས་རྒྱུ་བའི་བུ་ག་གཅིག་ཟེར་བྱས་འོ་ད་འདུག་གསུངས་རེད། དེ་ནས་མར་ང་རང་ཚོ་ཁ་ནས་མར་ཟ་དུས་ཙམ་ནས་ཐོག་མར་ཟས་རྒྱུ་བའི་བུ་ག་གཅིག་དང་ཆུ་རྒྱུ་བའི་བུ་ག་གཅིག་ཁྱེད་ཚོ་མ། གྲངས་ཀ་13་ཟེར་ཏེ་འོ་འདུག་གསུངས་རེད། ཁྱེད་ཚོ་མ། ཁྱེད་ཚོ་མ་13་ཟེར་ནས་ཆུ་རྒྱུ་བ་གཅིག་དང་ཟས་རྒྱུ་བ་གཅིག་ད་ཆུ་རྒྱུ་བ་དང་ཟས་རྒྱུ་བ་ཟེར་ན་མཁས་པ་སོ་སོའི་བཞེད་པ་མ་འདྲ་བ་ཡོད་རེད། དེ་གྲངས་ཀའི་སྒང་ནས་རྣམ་གྲངས་སྒོ་ནས་རྣམ་གྲངས་13་བྱུང་བ་རེད་པ། 13་བྱུང་དུས་ཙམ་ཆུ་རྒྱུ་བ་དང་ཟས་རྒྱུ་བ་ཟེར་ཏེ། དོན་དུ་དངོས་པོའི་སྒང་ནས་བཤད་ན་རྦད་ཐ་དད་གཉིས་རེད། གཅིག་ཟས་རེད། གཅིག་སྐོམ་རེད་པ། ཡིན་ནའི་རྒྱུ་སའི་ལམ་སྒང་ནས་བཤད་ན་དོན་དུ་བཤད་ན་གཅིག་རེད། ངོ་བོའི་ཐོག་ནས་བཤད་ན། རེད་པས། མིད་པ་གཅིག་པུ་རེད་པ། ད་དེ་འདྲ་ཡིན་ཙང་དེའི་སྒང་ལ་མཁས་པ་ཁ་ཅིག་གིས་གསུངས་ན། ད་ཆུ་དང་ཟས་རྒྱུ་བ་ཟེར་ཏེ་གཉིས་བཤད་དུས་ཙམ་ན་ཟས་སྐོམ་གཉིས་ལ་གསུངས་པ་རེད་མི་འདུག་རེད་པས། ཟས་སྐོམ་གཉིས་ལ་གསུངས་ན་ཆུ་དེ་ཡིན་གཅིག་མིན་གཅིག་ཆུ་ཟེར་ཏེ། ཁ་ཅིག་གིས་ཆུ་སེར་རྒྱུ་བའི་བུ་ག་རེད། ཆུ་སེར། རེད་པས། ཆུ་སེར་རྒྱུ་བའི་བུ་ག་རེད་ཟེར་ཅིག་འོ་འདུག་ཟེར་ཏེ་གསུངས་དེ་འདྲ་ཡོད་རེད། ཁྱེད་ཚོ་ཨ། ད་དེ་དགོངས་པ་བཞེས། ད་ཡིན་ནའི་ང་ཚོས་འདུག་དངོས་གནས་བྱས་པ་ཡིན་དེ་རིང་འདི་ངས་དགོས་པ་དང་དགོངས་གཞི་མ་འདྲ་བ་ཟེར་ཏེ་ཁས་ལེན་དགོས་རེད་ཟེར་ཞིག་བ། རེད་པས། དེ་རིང་འདིའི་སྐབས་སུ་ག་རེ་དགོངས་པ་རེད་ཟེར་དངོས་པོ་ཁོ་རའི་དབང་དུ་དགོངས་པ་བཞེས་རེད་ད། ལ། ཡོངས་རྫོགས་ཚང་མ་དངོས་པོ་ཁོ་རང་གི་དབང་དུ་བྱས་པ་རེད། ངོ་བོའི་ཐོག་ནས་བཤད་པ་ཡིན་ན་ལུས་ཟུངས་རྒྱུ་བའི་བུ་ག་དེ་བུ་གའི་རྒྱུ་ལམ་དེ་རྒྱུ་ལམ་ཡོངས་རྫོགས་གཅིག་རེད། རེད་མ་རེད། ཡོངས་རྫོགས་རྩ་རེད་པ། རེད་མ་རེད། དྭངས་མ་ཁྲག་ཤ་ཚིལ་རེད། རྐང་པ་ཡོངས་རྫོགས་རྩ་ཡི་རྒྱུ་ལམ་རེད་མ་རེད། རྩ་རེད་པ། ཡིན་ནའི་ཁོ་དངོས་པོར་དེར་ལྟོས་ཏེ་ལུས་ཟུངས་ཁོ་རང་ ཁོར་ཡུག་ནང་རྒྱུ་བར་བྱེད་པའི་དངོས་པོ་དེ་གནས་གང་ན་ག་རེ་ག་རེ་ཡིན་ན་དངོས་པོ་ཁོ་རང་ལྟོས་བྱས་བཏགས་ན་དེ་འགྲིག་གི་རེད་མ་རེད། བྱས་ཙང་ཆུ་དང་ཟས་རྒྱུ་བ་ཟེར་ཏེ་དངོས་པོ་ཁོ་རང་ཁས་བྱས་དངོས་པོ་ཁོ་གཉིས་ཐ་དད་ཡིན་པའི་དབང་དུ་བྱས་ཏེ་འོ་ཟས་ཅིག་དང་སྐོམ་ཅིག་འདུག་གསུངས། དེ་སོང་ཨ། གོ་སོང་ཨ། ད་དེ་རིང་དགོངས་པ་བཞེས་སྟངས་དེ་འོ་དེ་རེད་ཟེར་བ་དགོངས་གཞི་རེད། དངོས་པོ་ལ་ལྟོས་བྱས་མ་གཏོགས་བུ་ག་ཁོ་རང་རང་གི་ངོ་བོ་ལ་ཡང་ཁོ་རང་ངོ་བོ་མ་འདྲ་བ་ཅིག་ལ་བལྟས་བྱས་དགོངས་པ་བཞེས་པ་མ་རེད། དེའི་ནང་ལ་རྒྱུ་བར་བྱེད་པའི་དངོས་པོ་དེ་མི་འདྲ་བ་ཅིག་ལ་བལྟས་བྱས་འོ་འདུག་བྱས་13་གསུངས། དེ་སོང་ཨ། དངོས་པོ་རྒྱུ་བྱེད་དངོས་པོ་དེ་ལ་བལྟས་བྱས། དེ་སོང་ཨ། དེ་སོང་ཨ། རྒྱུ་བར་བྱེད་མཁན་གྱི་དངོས་པོ་དེ་རྒྱུ་བྱེད་ཀྱི། དེ་སོང་ཨ། རྒྱུ་བྱེད་བུ་ག་ཁོ་རང་མིན་པ་བྱས། རྒྱུ་བར་བྱེད་མཁན་གྱི་དངོས་པོ་ཅིག་ཡོད་རེད་པ། འོ་དངོས་པོ་དེ་ལ་བལྟས་བྱས་འོ་དེ་ལ་དགོངས་པ་བཞེས་བྱས་13་འོ་འདུག་གསུངས་པ་རེད། ཁྱེད་ཚོ་ནས་འདི་འདུག་སེ་གནང་དགོས་ད། འདུག་སེ་བྱས་ན་ཨ་ནི་ཆུ་སེར་རེད་ཟེར་གཉན་ན་ཕི་གི་རེད་ཟེར་དགོངས་པ་བཞེས་པ་ཡོད་མ་རེད། ཁྱེད་ཚོ་ཨ། འོ་ད་དེ་གཅིག་བྱས་ད་དེ་ནས་ག་ཚོད་བུ་གའི་གྲངས་ད་བུ་གའི་དབྱིབས་རེད། དེ་དང་དབྱིབས་ཟེར་ཆ་བཞག་ན་དབྱིབས་ཟླུམ་པོ། རེད་པས། ཟླུམ་སྦོམ་ཕྲ་འབྲིང་འདྲེས། རེད་པ། དབྱིབས་ལ་ཆ་བཞག་པ་ན་སྤྱི་ནས་ཆ་བཞག་ན་ཟླུམ་པོ་ཡོད་རེད་ཟེར་ན་ཟླུམ་པོ་ཟེར་དེ་གོ་བ་གཉིས་ཡོད་རེད། རེད་པས། རི་མོ་ཅིག་ལ་གོ་གི་ཡོད་རེད། རིལ་རིལ་ཏིལ་ཏིལ་ཏིལ་རྐྱང་ཅིག་ལ་ཡ། རེད་པས། སྒོར་མོ་སྒོར་རྐྱང་ཅིག་ལ་གོ་གི་ཡོད་རེད། ཟླུམ་པོ་ཟེར་དེ་དུས་རྒྱུན་ནས་འོ་ད་དེ་རེད། ཟླ་བའི་དབྱིབས་ལྟར་ཟླུམ་པ། རེད་པས། རེད་པ། བྱས་ཙང་འོ་ད་དེ་ན། དེ་རིལ་རིལ་རིལ་རྐྱང་ཅིག་ལ་གོ་གི་ཡོད་རེད་ལ་ཡང་སྒོར་སྒོར་སྒོར་རྐྱང་ཅིག་ལ་གོ་གི་ཡོད་རེད། བྱས་ཙང་ད་བྱས་ཙང་དབྱིབས་ཟླུམ། སྦོམ་ཕྲ་འབྲིང་འདྲེས། སྦོམ་པོ་ལ་ཆ་བཞག་ན་ང་རང་ཚོ་ད་དེ། ལོང་ག་འདྲ་དེ་ཆ་བཞག་ན་སྦོམ་པོ་དེ་འདྲས་རེད་པ། ལོང་ག་སྦོམ་པ་ལ་ཆ་བཞག་ན་ལོང་ག་ལྟ་བུ་སྦོམ་པོ་དེ་འདྲས་རེད་པས། ཕྲ་བ་ལ་ཆ་བཞག་ན་མོ་ཤེས་ཤེས་ཀྱང་ལྟ་བུ་ཕྲ་ལྟ་བུ། ཅེས་སོང་ང་རིང་ལ་ཆ་བཞག་གི་ཡིན་ན། དཔེར་ན་རྒྱུ་མ་ལ་ཆ་བཞག་ན་ཀོང་ཀྲི་5་ཡོད་ཟེར་བ་ཀོང་ཀྲི་5། རིང་ལ་ཆ་བཞག་ན་ད། རེད་པས། ཐུང་ལ་ཆ་བཞག་གི་ཡིན་ན། ད་ཐུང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 ་ཁྲག་དང་ཤའི་བར་ལ་ཡ། ཁྲག་དང་ཤའི་བར་ལ་ཡ། རེད་པས། དེའི་བར་ལ་ཆ་ག་ཚད་ཡོད་ཟེར་བ་རེད་པ། ཁྲག་དང་ཤའི་བར་ལ་དོན་དུ་གཅིག་གང་འབྲེལ་བསྡད་ཡོད་རེད་པ། རེད་མ་རེད། དེ་ཙང་འོ་ད་ཕྲ་ལ་རིང་འདྲེས་བརྒྱད། ལོ་མའི་རྒྱབ་ཀྱི་རྩྭ་ལྟར་མདོར་བསྡུས་བྱས་བཤད་ན། ཤིང་གི་ལོ་མའི་རྒྱབ་ཀྱི་རྩྭ་ནང་བཞིན་གནས་བསྡད། ཤིང་གི་ལོ་མའི་རྒྱབ་ལ་ཡ་ང་ཚོ་གཅིག་གཟིགས་དང་། གཉན་ལོ་མའི་དཀྱིལ་ཁོ་ར་སྡོང་པོ་ཆེན་པོ་གཅིག་ཡོད་རེད། དེ་ནས་ཆུང་ཆུང་ཡོངས་རྫོགས་འདུག་ཟེར་གྱི་བྲག་ནང་བཞིན་བྱས་རེད་པ། འོ་དེ་ནང་བཞིན། དགོངས་པ་བཞེས་སྟངས་དེ། གཙོ་བོ་དེ་ག་རེ་ཟེར་ན་གཟུགས་པོའི་རྒྱུད་ཀྱི་རྩའི་འབྲེལ་ཚུལ་དང་ནང་ལོགས་དོན་སྣོད་ཀྱི་བུ་ག་དང་རྩའི་འབྲེལ་ཚུལ་དེ་གི་ཡོངས་རྫོགས་འགྲེལ་བཤད་རྒྱག་གི་ཡོད། ད་ཚིག་ཐུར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 ་བཟོས་བྱས། དེ་བུ་ག་དེ་གི་ནུས་པ་དེ་གསུངས། དེ་གི་ཚུར་མཉམ་དུ་བཟོས་བྱས་ཁྱེད་ལ་དབྱིབས་ནོར་བུ་ན་ཕུ་ལ་རེ་རེ། ལོ་མའི་རྒྱབ་ཀྱི་རྩྭ་ལྟར་གནས་པའོ། དཔེ་དོན་གཉིས། ཁྱེད་ལ་དོན་གྱི་སྐབས་ནས་བཤད་ན་འོ་གཟུགས་པོའི་སྒང་ལ་འོ་ད་དྲ་བ་ལྟར་འབྲེལ་ཡོད་ས་ཅིག་ཡོད་པ། འོ་ད། དཔེའི་སྐབས་ནས་བཤད་ན་ཤིང་གི་ལོ་མའི་རྒྱབ་ཀྱི་རྩྭ་རིགས་ནང་བཞིན་ཡོངས་རྫོགས་དྲ་བས་བཏུམས་བསྡད་ཡོད་རེད་གསུངས། བུ་གའི་དྲ་བས། ད་ཁ་སང་རྩྭ་ཟེར་ལབ་རེད་པ། དེ་རིང་དེ་བུ་གའི་དྲ་བས། རྩྭ་དེ་ལ། རྩྭ་དེ་ངོ་བོའི་དབང་དུ་བཤད་བྱས་ཁོ་རང་གི་དབྱིབས་དེར་བལྟས་བྱས་དབྱིབས་དེ་བུ་ག་རེད་པ་ད། རེད་པ། འོ་དེ་ནུས་པའི་དབང་དུ་བཤད་བྱས་བྱས་ཨ་ནི་རྩྭ་ཟེར་ལབ་རེད་པ། རྩ་བ་ལྟ་བུ་ཡིན་ཙང་། དེ་རིང་ཁོ་རང་གི་དེ། རེད་པ། དབྱིབས་དེར་བལྟས་བྱས་དབྱིབས་ཚང་མ་བུ་ག་ཡོད་པ་ཡིན་ཙང་དེ་ན་རྒྱུ་བ་རྒྱུ་བྱེད་དངོས་པོ་རྒྱུ་ཐུབ་མཁན་ཡིན་ཙང་བུ་ག་ཟེར་འོ་ཐུག་ཐུག་ཁྱེད་ཚོ་ལ། འོ་ད་འདི་ད་རང་ང་ཚོ་ཞེ་དྲག་བྱུང་མ་སོང་། ད་རང་ཉན་ཟེར་ནས་གཙོ་བོ་དེ་ང་ཚོ་འདིར་ད་ད། ཁ་སང་གི་ད་ལྟ་ང་ཚོ་བསམ་གཞིག་བྱས། རེད་པས། ཁྱེད་རང་ཚང་མ་ཁྱེད་ཚོ་ཨ། ད་བུ་ཁོ་གཉིས་གཉིས་ལ་ཡ། མགྲོན་པོ་ཚོ་ཡ་ད་རོགས་བྱས་ཁོ་གཉིས་གཉིས་ཀ་ཁོ་ཚོ་མང་བསམ་འཆར་མང་སུ་བསྡུས་རེད་པ། ང་ཚོས་ཧུར་བརྩོན་དང་ལྷག་བསམ་ཟོལ་མེད་བྱས་བྱས། རེད་པ། ཁོ་གཉིས་མགྲོན་པོ་མང་སུ་བསྡུས་ཐུན་མོང་ཐོག་ཡག་པོ་བྱས། ཁྱེད་ཚོ་ཨ། ང་ཚོ་ཁ་སང་དང་ཤུགས་རྒྱབ་ཚོ་མཉམ་པོ་འདུག་གཞུང་དོན་བཤད་པའི་སྐོར་བྱས། གཞུང་དོན་ལ་ཡ་ད་རྒྱུད་དོན་གླེང་གཞི་གླེང་སློང་རྒྱུད་དོན་གསུམ་གྱི་གསུམ་པ་རྒྱུད་དོན་བྱས། རྒྱུད་དོན་ལ་བཞི་ཡོད་པའི་གཉིས་པ་བཤད་རྒྱུད་བྱས། བཤད་རྒྱུད། རྩ་བ་བཞི་མདོར་བསྟན་པ་ཡན་ལག་11་རྒྱས་པར་བཤད་པའི་ད་དང་པོ་དེ། རྒྱུད་ཀྱི་ཡན་ལག་དེ་རེད་པ། དེ་ལ་ཆགས་ཚུལ་འདྲ་པོ་གནས་ལུགས་མཚན་ཉིད་དབྱེ་བ་ལས་འབྲས་རྫས་བདུན་གྱི་ད་ད་ལྟ། ང་རང་གསུམ་པ་གནས་ལུགས་བྱས། གནས་ལུགས་དེའི་ནང་ལོགས་ཀྱང་བདག་ལས་ལུགས་མཚུངས་མེད་ལུགས་འདོད་པ་ས་ཡོད་ལུགས་མཉམ་པ་གནས་ཀྱི་གནས་ལུགས། ད་ཐ་མ་དེ་རྒྱུ་ལམ་བུ་གའི་གནས་ལུགས་ཟེར་དེ་རེད། ཐ་མ་དེ་རྒྱུ་ལམ་བུ་གའི་གནས་ལུགས་ཟེར་དེ་རེད། ད་ད་ལྟ་བུ་གའི་གནས་ལུགས་དེ་ཐ་མ་རྒྱུ་ལམ་བུ་གའི་གནས་ལུགས་ཟེར། ད་བུ་གའི་གནས་ལུགས་དེ་ན་ཁ་སང་ང་ཚོ་ས་བཅད་བཞག་ཚར་སོང་ཨ། དེ་སོང་ཨ། ས་བཅད་བཞག་དེ་ན་ལ་ཡ། དང་པོ་དེ་བུ་གའི་གནས་ལུགས་དེ་ན་ལ་ཡ་དང་པོ་བུ་གའི་གྲངས་དེ། དང་པོ་དེ་བུ་གའི་རྣམ་གྲངས་དེ། བུ་གའི་གྲངས་ཀ་དེ་རྣམ་གྲངས་ཟེར་བ་ཡོད་བྱས་ན་ཡག་པོ་འདུག་ད་བུ་གའི་རྣམ་གྲངས་ཟེར་ཁྱེད་སོང་ཨ། གཉིས་པ་དེ་ག་འདྲ་ཟེར་ན་བུ་གའི་དབྱིབས་བྱས། གསུམ་པ་དེ་བུ་གའི་ནུས་པ་བྱས། བཞི་པ་དེ་བུ་ག་འཁྲུགས་པའི་རྒྱུ་བྱས། ལྔ་པ་དེ་བུ་ག་ག་རེ་ཟེར་ན་འཁྲུགས་པའི་ངོ་བོ་བྱས། དྲུག་པ་དེ་བུ་ག་མ་འཁྲུགས་པའི་ཡོན་ཏན་ཟེར་བྱས། འོ་ད་འདུག་ཟེར་བྱས་ད་ས་བཅད་ད་ཚིག་ཁ་ཤས་ཤིག་ཡོད་མ་རེད། ཡིན་ན་འདི་དོན་དག་དེ་ཆེན་པོ་ཡོད་རེད། ད་འདི་དོན་དག་དེ་ཆེན་པོ་ཡོད་རེད། ད་དེ་རིང་བུ་ག་ཟེར་དེ་ཟེར་དུས་སྐད་ཆ་དེ་གཞན་དག་རྒྱ་ཆེན་པོ་ཆགས་རེད། ཁྱེད་མ་ཁོ་ག་རེ་ཟེར་ན་བྱིས་ཕྲུག་གི་སྒྲ་ཅིག་རེད་པ། བྱིས་ཕྲུག་གི་མིང་ཅིག་ ཁོ་རང་རང་ཉིད་ལ་ཡང་བུ་ག་ཡོད་པ་ཡིན་ཙང་ནང་ལོགས་ལ་ཡང་དངོས་པོ་གཞན་རྒྱུ་སའི་བུ་ག་ཡོད་པ་ཡིན་ཙང་། རེད་པས། ཡང་མིན་ན་རླུང་རྒྱུ་ས། ཡང་མིན་ན་ཁྲག་རྒྱུ་ས། ཡང་མིན་ན་དྭངས་མ་རྒྱུ་ས། རེད་པས། ཡང་མིན་ན་ཆུ་རྒྱུ་ས། ཡང་མིན་ན་སྙིགས་མ་རྒྱུ་ས། རེད་པས། འོ་ད་གང་ལྟར་དུ་བུ་ག་ཡོད་པ་དེ་སོང་ཙང་། བྱས་ཙང་དེ་བུ་ག་ཟེར་དུས་ཙམ་ན་འོ་ད་ངས་ཁ་སང་ཞུས་པ་ནང་བཞིན་རེད། ཆུང་བ་ལ་ཆ་ཕྲ་བ་ལ་ཆ་བཞག་པ་ན་ང་རང་ཚོ་གི་ད་ལྟ་ག་རེ་ཟེར་ན་ང་རང་ཚོ་གི་ད་ལྟ་འདི་གས་ཟེར་ཤེས་ད་ཡི་ཤོད་ག་ཟེར་ཡ་བྱས་པ་ཡིན་ན་མའོ་ཤི་ཞུ་ཧོན་ས་རེད་པ། རེད་པ། ང་རང་ཚོ་ད་ལྟ་བ་སྤུ་ནང་བཞིན་གྱི་ད་བ་སྤུ་ནང་བཞིན་གྱི་ཕྲ་པོ་ཡོད་པ། བ་སྤུ་ནང་བཞིན་གྱི་ཕྲ་པོ་ཡོད་ངས་རྩ་དེ་ཚོ་ནས་ཕྲ་ཆ་བཞག་གི་ན། སྐྲ་དང་བ་སྤུ་ནང་བཞིན་སྐྲ་རྩ་དང་བ་སྤུ་རྩེ་ནང་བཞིན་ཕྲ་པོ་ཡོད་པའི་རྩ་དེ་ཚོ་ནས་སྦོམ་པ་ལ་ཆ་བཞག་པ་ཡིན་ན། ཁྱེད་ཚོ་སྦོམ་པ་ལ་ཆ་བཞག་ང་རང་ཚོ་གི་ད་ལྟ་ལོང་ཁ་བར་དུ། རེད་པས། བུ་ག་སྦོམ་པ་ལ་ཆ་བཞག་ལོང་ཁ་དང་བཅས་པ་འདི་ནང་ཚུད་རེད། ཁྱེད་ཚོ་ལོང་ཁ་དང་བཅས་པ་འདི་ནང་ཚུད་རེད། བྱས་ཙང་འོ་ད་ད་ལྟ་འོ་ད་དེ་བཤད་ཀྱི་ཡོད། དེ་གསུངས་ཡོད། ད་བུ་གའི་རྣམ་གྲངས་ཟེར། བྱས་ཙང་དེ་ཙམ་དེའི་ནང་ལ་ཡང་ནང་གི་བུ་ད་ལྟ་ཕྱི་བུ་གའི་རྣམ་གྲངས་དེ་ནས་གསུང་ཡ་དེ་ནང་ལ་ཡང་། ཕྱི་ནང་གཉིས་ཡིན། ནང་གི་བུ་ག་དེ་སྲོག་ཟུངས་དྲི་མ་གསུམ་ཆུ་དང་ཟས་སྐྱུར་13་གནས་པ་ཡིན་ཟེར་རྣམ་གྲངས་13་བཞག་གནང་། བྱས་ཙང་རྣམ་གྲངས་13་དེ་ཁྱེད་ཚོ་མ་གཙོ་བོ་དེ་ཁོ་རང་གི་ད་ལྟ་ཁོ་རང་འགྱུར་བར་བྱེད་མཁན་གྱི་བྱ་བ་དེ་ལ་བལྟས་བྱས་གསུངས་པ་རེད་པ། འགྱུར་བར་འགྱུར་ཐུབ་མཁན་གྱི་བྱ་བ་དེ་ལ་ཡ། བྱས་ཙང་ཁོ་རང་ཡ། འགྱུར་བྱེད་ཀྱི་དངོས་པོ་དེ་འགྱུར་བྱེད་ཡུལ་ཅིག་ཡོད་རེད་པ། ཡུལ་ཅིག་འགྱུར་བྱེད་ཡུལ་དེ་དངོས་པོ་ཅིག་ཡོད་དེ་འགྱུར་བར་བྱ། ག་རེ་ཟེར་འགྱུར་བར་བྱ་ཡུལ་ཅིག་ཡོད་རེད་པ། ཡུལ་དེ་དག་འོ་ཡུལ་གྱི་དངོས་པོ་ཁོ་རང་ཡུལ་ཁོ་རང་ལྟོས་བྱས་གསུངས་པ་རེད། རྒན་དུའང་ག་ཚོད་རེད། ཡུལ་ས་འགྱུར་བར་བྱེད་མཁན་དངོས་པོ་དེར་ལྟོས་བྱས་འགྱུར་བྱེད་ཀྱི་དངོས་པོ་དེར་བལྟས་བྱས་གསུངས་པ་རེད་ད། ཡུལ་ལྟོས་བྱས་གསུངས་པ་མ་རེད། འགྱུར་བྱེད་ཀྱི་དངོས་པོ་དེའི་ནང་ལ་ཆ་བཞག་པ་ན་ག་རེ་ཟེར་ན། ད་ལྟ་དེའི་ནང་ལ་ཡང་སྲོག་ཟུངས་དྲི་མ་གསུམ་གསུངས་པ་རེད། སྲོག་རྒྱུ་བས། རེད་པ། སྲོག་རྒྱུ་བས་ཟེར། རེད་པ། ད་ལྟ་ང་རང་ཚོ་སྲོག་རྒྱུ་བ་ཟེར་ཏེ་སྲོག་འཛིན། སྲོག་འཛིན་རླུང་རྒྱུ་བར་བྱེད་མཁན་ཟེར་ན་རེད། རེད་པ། འོ་ད་དེ་སྲོག་འཛིན་རླུང་རྒྱུ་བར་བྱེད་མཁན་གྱི་རྩ་དེ་ལ་གསུངས་པ་རེད། སྲོག་བྱས། ཟུངས་ཟེར་ཏེ་ལུས་ཟུངས་བདུན་ལ་གསུངས་པ་རེད། ལུས་ཟུངས་བདུན་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་དེ་གི། དེ་གི་དངོས་པོ་ཁ་ཁ་རེད་པ། ཟུངས་བྱས། ད་དེ་ནས་དྲི་མ་གསུམ། དྲི་མ་གསུམ་གསུངས་པ་རེད། དྲི་མ་གསུམ་ཁྱེད་ཚོ་ཨ། དྲི་མ་གསུམ་དེའི་ནང་ལོགས་ལ་ཡང་ག་རེ་ཟེར་ང་རང་ཚོ་ད་དུས་རྒྱུན་ནས་ད་ལྟ་དེའི་ནང་གནོད་བྱ་10་བྱས། གནོད་བྱ་10་དེའི་སྒང་ལ་ཡང་སྲོག་རྒྱུ་བའི་བུ་ག་གཅིག་བྱས་རེད་པས། 11་བྱས། དེའི་སྒང་དེ་ལ་ཡང་ག་རེ་ཟེར་ན་ཆུ་དང་ཟས་སྐྱུར་13་གནས་པ་ཡིན་གསུངས་པ་རེད། ཆུ་དང་ཟས་རྒྱུ་བར་བྱེད་མཁན། ང་རང་ཚོ་སྐོམ་དང་སྐོམ་ཡོད་རེད་པ། ད་སྐོམ། རེད་པ། ཟས་དང་སྐོམ་གཉིས་རྒྱུ་བར་བྱེད། ད་ཟས་དང་སྐོམ་གཉིས་དངོས་པོའི་ངོས་ནས་བཤད་པའི་ད་ལྟ་ངས་འགྱུར་བྱེད་ཀྱི་དངོས་པོའི་ཁོ་རའི་སྒང་ནས་བཤད་ན་འདི་ཁ་ཁ་རེད་པ། འགྱུར་བྱེད་ཡུལ་སྒང་ནས་བཤད་ན་གཅིག་རེད། ཁྱེད་ཚོ་དམིགས་པ་འགྱུར་གྱི་ཡོད། དེ་ན་ཡིན་ན་ང་རང་ཚོ་དེ་རིང་འདི་འགྱུར་བྱེད་དངོས་པོ་དེར་བལྟས་བྱས་བྱས་ཁྱེད་ཚོ་ལྟོས་བྱས་བྱས་འདི་གསུངས་པ་རེད། འདི་ག་རེ་ཟེར་ང་རང་དཔེ་ལ་ཆ་བཞག་གི་ན། དྭངས་མ་རྒྱུ་བའི་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཟེར་དེ་ཡོངས་རྫོགས་ཚང་མ་ང་རང་ཚོ་ཁྲག་དགོས་རེད་པ། རེད་པ། རེད་པ། ཁྲག་དགོས། ཁྲག་རྒྱུ་བར་བྱེད། དྭངས་མ་དེ་ཁྲག་རྒྱུ་བར་བྱེད་མཁན་བུ་ག་དེ་རེད་པ། ཡིན་ནའི། དྭངས་མ་ནས་ཕོ་བ་ནས་མཆིན་པའི་བར་དུ་ཁྲིད། མཆིན་པ་ནས་དེའི་བར་དུ་ཁྲིད་བྱས། དྭངས་མ་རྒྱུ་བའི་བུ་ག་ཁྲག་རྒྱུ་བའི་བུ་ག་ཚིལ་རྒྱུ་བའི་བུ་ག་རྐང་རྒྱུ་བའི་བུ་ག་ཟེར་ཏེ་འདུག་ཟེར་ཏེ་གསུངས་རེད། ཁྱེད་ཚོ་ཨ། འོ་ད་དེ་ང་རང་ཚོ་འདི་དོན་དག་དེ་རེད། བྱས་ཙང་ཁ་ཅིག་གིས་འདི་འགྱུར་བྱེད་ཡུལ་བལྟས་ཏེ་དབྱེ་བ་ཕྱེ་དུས་ཙ་ན། ཨ་ནི་ཆུ་དང་ཟས་རྒྱུ་ཟེར་དུས་ཙ་ན་ཟས་སྐོམ་གཉིས་རྒྱུ་བར་བྱེད་མཁན་མིད་པ་མ་གཏོགས། འགྱུར་བྱེད་ཡུལ་གཅིག་རེད་པ། དངོས་པོ་གཉིས་མ་གཏོགས་ཡུལ་གཅིག་རེད་པ། བྱས་ཙང་ཆུ་ཟེར་དུས་ཆུ་གཞན་དག་མ་སྐོམ་ལ་གོ་དགོས་མ་རེད། ཆུ་སེར་ལ་གོ་དགོས་རེད་ཟེར་དུས་ནས། ད་འོ་ན་ཆུ་སེར་གོ་དགོས་ཟེར་ན་ཡང་ཆུ་སེར་གཅིག་ཆགས་འདུག་པ། བྱས་ཙང་འོ་ད་འདུག་ཟེར་གསུང་མཁན་དེ་འདྲ་ཡོད་རེད། ཁ་ཅིག་གིས་མ་རེད། ཆུ་རྩ་ལ་གསུངས་རེད། ཆུ་རྩ་ནང་ལ་གསུངས་རེད་ཟེར་དེ་འདྲ་དེ་འདྲའི་གསུང་མཁན་ཡོད་རེད། ཁྱེད་ཚོ་ཨ། དེ་འདི་གནད་འགག་དེ་འདི་གནད་འགག་ཆེན་པོ་གང་ཡང་མ་རེད། དེ་གལ་ཏེ་དེ་ཁོ་ར་འདུག་ཟེར་རེད་པ། མ་གཏོགས་དེ་ག་དེ་དཔེ་ཐད་ཀར་ང་རང་ཚོ་བོད་སྨན་གྱི་གཞི་རྩའི་རིག་པའི་གཞུང་ལུགས་སྒང་ལ་ཡང་འབྲེལ་བ་ཡོད་མ་རེད། གནད་འགག་འདུག་གི་མ་རེད། དབྱེ་བ་བཟོ་དགོས་ཞིབ་པ་བཟོ་གི་མ་རེད། རེད་པ། གཞི་རྩའི་ཤེས་བྱའི་སྒང་ལ་གཞི་རྩའི་འཇོན་ཐང་ནུས་རྩལ་སྒང་དེ་ཡང་འབྲེལ་བ་བཟོ་གི་མ་རེད། ཁྱེད་ཚོ་ཨ། ད་ཡིན་ནའི་ཁོ་ར་རང་གསོ་བ་རིག་པའི་ཆེ་བ་ཅིག་རེད་པ། འོ་ད་འོ་འདུག་ཟེར་གསུངས་པ་རེད། ད་ལྟ་འདི་དེ་གནད་འགག་དེ་རེད། ད་ཕྱིའི་བུ་ག་དེ་སྒོ་བདུན་གསང་བ་གཉིས་ཟེར་ཏེ་དབང་པོའི་སྒོ་བདུན་དེ་དང་གསང་བ་ལ་ཟེར་འདུག་པ། འོ་ད་དེ་གཉིས་རེད། བཤང་གཅི་གཉིས་ཀྱི་ལམ་ད་དེ་རེད། བཤང་གཅི་གཉིས་ཀྱི་ལམ་དེ་བྱས་དེ་སྒྲིབ་བྱས། དེའི་སྒང་ལ་ཡང་བུད་མེད་མངལ་སྒོ་ནུ་མ་གཉིས་ཀྱི་ལྷག་གསུངས། ད་བུད་མེད་ལ་ཆ་བཞག་ན་མངལ་གྱི་སྒོ་དེ་དང་ནུ་མའི་སྒོ་དེ་ནུ་མ་རེད་པ། ནུ་མའི་སྒོ་དེ་འོ་ད་དེ་དེ་ག་རེ་ཟེར་ཐོད་པའི་རེད་གསུངས། དེ་གཅིག་རེད། ཐ་མ་རེད། ད་གཉིས་པ་དེ་བུ་གའི་དབྱིབས་དེ་རེད། དབྱིབས་ཟླུམ་སྦོམ་དང་ཕྲ་ལ་རིང་རེད་དེ། དབྱིབས་ཟླུམ་པོ་སྦོམ་པོ་ཕྲ་པོ་རིང་པོ་སྣ་ཚོགས་ཡོད་རེད་ཟེར་གི་རེད། རིང་ཐུང་ག་ནས་བཤད་པ་ཡིན་ན་རེད། རིང་ཐུང་ག་ནས་བཤད་པ་ཡིན་ན་རེད། སྦོམ་ཕྲའི་ག་ནས་བཤད་པ་ཡིན་ན་རེད། རེད་པས། བྱས་ཙང་དེའི་སྒང་ལ་ཡ། ཟླུམ་ཟླུམ་ཟེར་ཏེ་ཟླུམ་པོ་ཟེར་ཏེ་དུས་རྒྱུན་བྱས་ནས་གཉིས་སུ་བགོ་གི་རེད། གཅིག་སྒོར་སྒོར་ཟླ་བ་ཟླུམ་པོ་སྒོར་སྒོར་ཆུ་ས་གཞི་རི་མོ་ཟླུམ་པོ། རེད་པས། འོ་ད་དེའི་ནང་བཞིན་གཅིག་སྒོར་སྒོར་སྒུར་སྒུར་གཅིག་རིལ་རིལ་སྒུར་སྒུར་ཡོད་རེད། མཁྱེན་སོང་ཨ། དེ་དང་ང་རང་ཚོ་སྦུ་གུ་དེ་ཚོ་ཡིན་ན་འདྲ་མ་འདྲ་ཡོད་རེད་སོང་། ད་དཔེ་ཆ་བཞག་ན་དེ་ཚོ་མི་ཡི་བཟོ་འདྲ་དེ་འདྲ་སྦུ་གུ་སྒོར་སྒོར་རེད་པ། རེད་པ། རེད་པས། སྒོར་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 དེ་རེད་པ། ད་མཁྱེན་སོང་ཨ། ད་ག་རེ་ཟེར་ན་ཕར་པོ་ཕར་པོ་རེད་པས། ཕར་པོ་ཕར་པོ་རེད་པ། ད་ག་རེ་ཟེར་ན་སྦོམ་པོ་སྦོམ་པོ་ད་ལྟ་འདི་རེད། ག་རེ་ཟེར་ན་རིང་པོ་ཞེ་དྲག་རེད་པས། ཞེ་དྲག་ཕར་ཆ་བཞག་ང་རང་ཚོ་ཁ་སང་ངས་ཞུས་ཡིན་པ། རྒྱུ་མ་ཆ་བཞག་ན་ཀོང་ཀྲི་ལྔ་ཡོད་ཟེར་བ། སྤྱིར་བཏང་བཤད་ན་མི་ལ་རྒྱུ་མ་ཀོང་ཀྲི་ལྔ། མཁྱེན་སོང་ཨ། ཀོང་ཀྲི་ལྔ་དེ་ཡོད་ཟེར་བ། འོ་ད་དེ་རེད། དེ་ན་རིང་ལ་ཆ་བཞག་ན་ཀོང་ཀྲི་ལྔ་ཆགས་ཀྱི་ཡོད་རེད་པ། འོ་ད་སྦོམ་པོ་ཆ་བཞག་ན་ལོ་ལྔ་ད་ལྟ་འདི་ངས་ཞུས་ཚར་བ། འོ་ད་དེ་རེད། ཚ་ལ་རྒྱུ་མཚན་གྱིས། མདོར་བསྡུས་བྱས་བཤད་ན། ལོ་མའི་རྒྱབ་ཀྱི་རྩྭ་ལྟར་གནས་པའོ་ཟེར། ཤིང་གི་ལོ་མའི་རྒྱབ་ལ་ཡ་རྩྭ་རིགས་ཁྱབ་པ་ནང་བཞིན་ལུས་ཁམས་འདི་ལ་ཡོངས་རྫོགས་སྦུ་གུས་ཁྱབ་བསྡད་ཡོད་རེད་ཟེར། དེ་རེད། དྭངས་མ་འཇུ་བར་བྱེད་མཁན་སྦུ་གུས་ཁྱབ་བསྡད་ཡོད་རེད་ཟེར། མཁྱེན་སོང་ཨ། གནད་འགག་གཙོ་བོ་དེ་འོ་ད་དེ་རེད། འོ་ད་དེ་གཅིག་བྱས། ད་དེ་ནས་དེ་རེད། གསུམ་པ་དེ་སྦུ་གུའི་ནུས་པ་དེ། དྭངས་མ་ཉེར་འཕེལ་སྒོ་ནས་སྦུ་ག་སྟེ་གསུངས་པ་རེད། ད་སྦུ་གུའི་ནུས་པ་དེ་གསུངས་ཀྱི་ཡོད་ད། མཁྱེན་སོང་ཨ། ཟས་སྐོམ་ཟད་པའི་དྭངས་མ་རྣམས། ལུས་ཟུངས་ལ་འཕྲལ་མ་ཉིད་དུ་འཕེལ་བར་བྱེད་མཁན་གྱི་རྒྱུ་དེ་ག་རེ་རེད་ཟེར་ན། འཕེལ་བར་བྱེད་མཁན་དེ་ག་རེ་རེད་ཟེར་ན། དེ་སྦུ་ག་དེ་རེད་གསུངས་པ་རེད། མཁྱེན་སོང་ངས། སྦུ་ག་དེ་རེད་ཟེར། དེ་ཁྱེད་རང་གནད་འགག་དེ་ཞེ་དྲག་ཆེན་པོ་ཆགས་བསྡད་པ་ད་སྦུ་ག་དེ། སྐད་ཆ་དེ་ང་ཚོ་བོད་སྨན་གྱི་ད་ལྟ་རྩ་བའི་ལྟ་བ་དེ་ག་ནས་ཆ་བཞག་ན། དྭངས་མ་ཉེར་འཕེལ་སྒོ་ནས་སྦུ་ག་སྟེ། ཉེ་བར་འཕེལ་བ་ཟེར་ཏེ་ལམ་སང་ཟེར་གྱི་ཡོད་རེད། མཁྱེན་སོང་ཨ། ཟས་སྐོམ་ཟད་པའི་དྭངས་མ་རྣམས། དེ་མ་ཉིད་དུ་ལུས་ཟུངས་ལ་འཕེལ་བར་བྱེད་མཁན་གྱི་རྒྱུ་ནི་སྦུ་ག་སྟེ་གསུངས་པ་རེད། མཁྱེན་སོང་ཨ། སྦུ་ག་སྟེ་ཟེར། ད་ལྟ་བ་དེ་ཁ་སང་གཅིག་པ་རེད། མངལ་ཆགས་འཕེལ་བའི་རྒྱུ་ནི་ལྟེ་བ་སྟེ་ཟེར་ཅིག་ཁ་སང་གསུངས་སོང་ཨ། ལྟེ་བ་དེ་སྦུ་གའི་ནུས་པ་དེ། བྱས་ཙང་དྭངས་མ་དེ་གིས་ང་རང་ཚོ་ཟས་ཟ་བའི་དྭངས་མ་དེ། ཐག་རིང་ང་རང་ཚོ་ལུས་ཀྱི་མདངས་མ་ཐུབ་ནས་བར་དུ་ཡོངས་རྫོགས་སྦུ་ག་བརྒྱུད་བྱས་བྱས་འགྲོ་གི་རེད་མ་གཏོགས་ཅིག་ད་ག་སེ་བྱས་འགྲོ་ས་ཡོད་མ་རེད་པ། རེད་པ། ཡོངས་རྫོགས་སྦུ་ག་བརྒྱུད་བྱས་ཡོང་གི་རེད་མ་གཏོགས་ང་རང་ཚོ་ས་ཡི་དཀྱིལ་ཆུ་ཤོད་རེད་ན་ཁོ་རེ་ད་ག་སེ་ཕྱིན་བཅུག་ཟེར་རེད་པ། དེ་ཚོ་དེ་གི་ཡོངས་རྫོགས་སྦུ་ག་བརྒྱུད་བྱས་ཡོང་གི་རེད། བྱས་ཙང་དྭངས་མ་ཉེ་བར་བྱེད། སྦུ་ག་སྟེ་ཟེར། དྭངས་མ་རྣམས་ལུས་ཟུངས་ལ་ཉེ་བར་འཕེལ་བར་བྱེད་མཁན་གྱི་རྒྱུ་དེ་སྦུ་ག་རེད་གསུངས་པ་རེད། འོ་དེ་སྦུ་གའི་ནུས་པ་དེ་རེད། མཁྱེན་སོང་ཨ། སྦུ་གའི་ག་ཚོད་རེད། སྦུ་གའི་ནུས་པ་དེ། ད་སྦུ་ག་འཁྲུགས་པའི་རྒྱུ་ཟེར་དེ་འདྲས་གསུངས་ཙང་། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས་གསུངས་པ་དེ་འདྲས་ཡིན་ཙང་ད། རེད་པ། སྦུ་ག་དེ་འཁྲུག་ཡས་ཉེན་ཁ་དེ་གསུང་གི་ཡོད། སྦུ་ག་དེ་འཁྲུག་ཡས་སྦུ་ག་ལ་སྐྱོན་ཤོར་ཡས་ཉེན་ཁ་དེ་གསུང་གི་ཡོད། དེ་རིང་འདི་སྦུ་ག་འཁྲུགས་ཟེར་ན་ག་ད་འཇོན་དུ་སོང་ཡས་སྦུ་ག་ལ་སྐྱོན་ཤོར་ཡས་ཉེན་ཁ་དེ། ཟས་དང་སྤྱོད་ལམ་དེ་མི་མཐུན་པ་དེ་འདྲ་ཅིག་བསྟེན་པ་ཡིན་ན། ག་རེ་དང་མ་མཐུན་པ་ཟེར་ན་ཉེས་པའི་ཁམས་དང་མ་མཐུན་པ། རེད་པས། ཉེས་པའི་ཁམས་དང་མ་མཐུན་པ་ཅིག་བསྟེན་པ་ཡིན་ན། མཁྱེན་སོང་ཨ། ང་རང་ཚོ་གཟུགས་པོ་དེ་འབྱུང་བ་སྙོམས་སྒྲིག་བྱས་བྱས་བསྡད་ཡོད་རེད་པ། འབྱུང་བ་སྙོམས་སྒྲིག་བྱས་པས་དེ་དང་མ་མཐུན་པ་ཅིག་ཆགས་སོང་ན། ཨ་ནི། རེད་པ། འོ་དེ་སྦུ་ག་ལ་ཡང་སྐྱོན་ཤོར་ཡས་ཨ་ནི་རྐྱེན་དེ་འོ་དེ་བཟོ་གི་རེད་གསུངས་ཀྱི་ཡོད་རེད། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས་ཟེར། ད་དེ་རིང་འདི་སྦུ་གའི་རྒྱབ་ཐུག་ནས་གསུངས་པ་རེད། ད་སྦུ་གའི་གནས་སྐབས་དེ་ནས་གསུངས་པ་རེད། སྦུ་གའི་གནས་སྐབས་དེ་ག་ནས། མཁྱེན་སོང་ཨ། སྦུ་གའི་གནས་སྐབས་དེ་ག་ནས་གསུངས་པ་རེད། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས། དེས་ག་རེ་བྱེད་ཀྱི་ཡོད་རེད་སྟོན་པ་ཡིན་ན། སྦུ་གའི་རྒྱུ་ལམ་གནོད་པས་ནད་སྐྱེད་ལ་གསུངས་པ་རེད། སྦུ་གའི་རྒྱུ་ལམ་ལ་གནོད་འཚེ་ཕོག་བྱས་བྱས་ཨ་ནི་ག་རེ་བྱུང་བ་རེད་ཟེར་ན་ནད་ཡོང་གི་རེད། ནད་ཟེར་དེ་མཐར་གཏུགས་ནས་བཤད་པ་ཡིན་ན་འདི་ནད་འགྱུར་ཟེར་རེད། འོ་འདི་ནད་འགྱུར་ཟེར་རེད། ད་ནད་འགྱུར་ཡོང་སྟངས་དེ་འོ་འདུག་གསུངས་པ་རེད། དེའི་མིང་ལ་ནད་འགྱུར་ཟེར། ནད་ཀྱི་འགྱུར་བ། ད་ལྟ་ཤེས་ལྡན་ཡེ་ཤེས་སུ་པིང་པད་ཟེར་དེ་ཟེར་བའང་པིང་པད་ཟེར་དེ་འོ་ད་འདི་ཟེར་ཡོད་རེད། མཁྱེན་སོང་ཨ། མཁྱེན་སོང་ཨ། ད་ག་རེ་བྱེད་ཀྱི་རེད་ཟེར་ན་ཟས་སྐོམ་དེ་ཟས་ཚར་བའི་རྗེས་ལ་དེའི་ཉེས་པ་དེ་འཁྲུགས། ཉེས་པ་འཁྲུགས་པ་དེ་ལས་སྦུ་ག་ལ་ཡང་གནོད་འཚེ་ཕོག་གནོད་འཚེ་ཕོག་ཨ་ནི་སྦུ་ག་ལ་ནད་ཡོང་གི་ཡོད་རེད་གསུང་གི་ཡོད་རེད། མཁྱེན་སོང་ཨ། ད་དེ་བོད་སྨན་གྱི་རྩ་བའི་རིག་པའི་གཞུང་ལུགས་ལྟ་བ་རེད། ད་འདི་རྩ་བའི་རིག་པའི་གཞུང་ལུགས་དོན་དག་རེད། འདི་རིག་པའི་གཞུང་ལུགས་དོན་དག་རེད། མཁྱེན་སོང་ཨ། སྦུ་གའི་རྒྱུ་ལམ་གནོད་པས་ནད་སྐྱེད་ལ་ཟེར། སྦུ་གའི་རྒྱུ་ལམ་ལ་གནོད་འཚེ་ཕོག་བྱས་བྱས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ནད་ཉེས་པ་ཟེར་ན་རེད། ནད་དེ་སྐྱེ་ཡོང་གི་ཡོད་རེད། སྐྱེ་བ་བྱེད་ཀྱི་རེད། མང་བྱུང་འགགས་དང་གཞན་འགྲོ་འཁྲུག་པར་བྱེད་ཟེར། ད་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡང་མིན་ན་མང་པོ་ཞེ་དྲག་མང་དྲགས་བྱས་བྱས། རེད་པ། རྒྱུ་ཡས་དེ་མང་དྲགས་བྱས། རྒྱུ་ཡས་མང་དྲགས་སོང་ཙང་། རྒྱུ་ཡས་མང་དྲགས་བྱས་སྦུ་ག་གས་པའི་གནས་ཚུལ་དེ་ཡོད་རེད་ཟེར་གྱི་ཡོད་རེད། ཡང་མིན་ན་སྦུ་ག་ལ་གཉན་ཁ་རྒྱག་བྱས་སྦུ་ག་འགག་པའི་གནས་ཚུལ་དེ་ཡོད་རེད་གསུང་གི་ཡོད་རེད། མཁྱེན་སོང་ངས། མང་བྱུང་འགགས་དང་། ད་དེ་ལས་བརྒལ་ཆོག་དེ་རང་གི་གནས་མ་ཡིན་པའི་གནས་གཞན་དག་ལ་ཕྱིན་བྱས་གཞན་འགྲོ། མཁྱེན་སོང་ངས། གནས་གཞན་དག་ལ་ཕྱིན་བྱས། སྙིགས་མའི་གནས་ལ་སྙིགས་མ་མ་ཕྱིན་པ་བྱས། དྭངས་མའི་གནས་ལ་དྭངས་མ་མ་ཕྱིན་པ་བྱས། རེད་པས། འོ་འདུག་ཟེར་ཏེ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཨ་ནི་རྦད་དེ་སྦུ་ག་ཚང་མ་འཁྲུག་ཡོང་གི་ཡོད་རེད་གསུང་གི་ཡོད་རེད། མཁྱེན་སོང་ངས་ད། མང་བྱུང་འགགས་དང་གཞན་འགྲོ་འཁྲུག་པར་བྱེད། བྱས་ཙང་འོ་ད་འདི་གསུང་གི་ཡོད་ད། སྦུ་ག་འཁྲུག་པའི་ངོ་བོ་དེ། དེ་ལྡན་རྒྱུ་ལ་མང་དུ་འགའ་དང་གཞན་དུ་འཁྲུག་པར་བྱེད། ད་ངས་དཔེ་ཅིག་བཞག་འདུག་པ། ང་རང་ཚོ་ལྟོ་ཆས་ཟ་ཡ་ཡག་པོ་ཚ་པོ་ཞིག་མ་བྱུང་ན། རྒྱུ་མ་ཚ་བ་རྒྱབ་བྱས་བྱས་ག་བྱེད་དགོས་རེད་ཟེར་ན། རྒྱུ་མ་ཚ་བ་རྒྱབ་བྱས་ག་བྱེད་དགོས་རེད་ཟེར་ན། གཉེན་མི་རྒྱབ་བྱས། རེད་པས། ཁོ་བོ་ཤེས་ཀྱི་ཡོད་རེད་མ་རེད་ད། རེད་མ་རེད། ཁོ་བོ་ཤེས་ཀྱི་ཡོད་རེད་པ། ད་ཁོ་བོ་ཤེས་བྱས་དུས་ཅིག་ད་དྭངས་མ་ཁྱོན་འཐེན་ཐུབ་ཀྱི་ཡོད་མ་རེད། ཟས་ཟ་བའི་དྭངས་མ་ཚང་མ་ཕྱི་ལོགས་འདུག་ཕྱིན་པའི་གཟུགས་པོ་ལུས་ཟུངས་ཚོ་འཐེན་ཐུབ་ཡ་མེད་པ། འཐེན་ཐུབ་རེད་མ་རེད། འཐེན་ཐུབ་མ་རེད། རེད་པས། ད་འོ་ན་དེ་འདྲས་མ་བྱས་བྱས། རེད་པ། ཕོ་བ་དེ་ནང་ལོགས་ཀྱི་མེ་དྲོད་དེ་ཡག་པོ་མེད་ཚེ། ཕོ་བ་ལ་ཟས་ཟས་ཀྱི་མ་འགྲིག་སྟེ་ཕོ་བའི་མེ་དྲོད་ཉམས་ཚེ། ཕོ་བའི་མེ་དྲོད་ཉམས་ཚེ་འཇུ་ཡས་ནུས་པ་དེ་ཆུང་རུ་ཕྱིན་པ་ཡིན་ན། རེད་པས། རེད་པས། འཇུ་ཡས་དེ་ཡག་པོ་མ་དྭངས་སྙིགས་ཡག་པོ་མ་ཕྱེ་བ་ཡིན་ན། དྭངས་མའི་གནས་ལ་སྙིགས་མ་ཤོར་བྱས་བྱས། དྭངས་མའི་གནས་ལ་སྙིགས་མ་ཤོར་བྱས། འོ་ན་ཁྱེད་རང་ཚོ་མེ་ཏོག་ལ་ང་རང་ཚོ་ཚང་མས་མཁྱེན་གྱི་རེད་པ། ང་རང་ཚོ་གདོད་མའི་ན་ཚ་མང་པོ་ཅིག་གཤམ་བཤད་དུས་ཙམ་ནས། རེད་པ། ཆུ་སེར་གྱི་ན་ཚ། གྲུམ་བུའི་ན་ཚ། སྐྱ་སྦུག་གི་ན་ཚ། བར་གྱི་ན་ཚ་གཅིག་བྱས་ཟིན་ཏེ་ཡོངས་རྫོགས་ག་རེ་ཟེར་ན་ཕོ་བ་ནས་ཆུ་བསླད་བྱས་བྱས། ཕོ་བ་ནས་དྭངས་སྙིགས་ཡག་པོ་མ་ཕྱེ་བྱས། དྭངས་མའི་གནས་ལ་སྙིགས་མ་ཤོར་བྱས་ཚང་མ་མ་ཞུ་བའི་སྐྱེ་ཡོང་གི་ཡིན་ཟེར་རེད། ཁོ་ན་ཀུན་གྱི་རྩ་བ་མ་ཞུ་ཡིན་ས་ཆེ། ལབ་གི་འདུག་ཨང་། འོ་དེ་ཁོ་ན་ཀུན་གྱི་རྩ་བ་མ་ཞུ་བ་ཟེར། ད་ལྟ་ཁྱེད་རང་ཚོ་ཕི་ཊི་ནས་ཁྲིད་ཚར་བ། རེད་མ་རེད། ཕི་ཚད་དྲུག་གསུམ་བཤད་ཚར་བ། རེད་པ། ཤ་བལ་ལྦ་བ་སྨིན་པོ་ཤ་རྒྱས་གྱུར། ཚིལ་རིགས་ངན་དང་ནུ་མ་སུ་ཚིལ་གྱི་ཤ་བལ་བསྡད་ཡོད་རེད། ཤ་དངོས་གནས་བྱས་ན་ཤ་ཡག་པོ་ཆགས་ཏེ་ཡག་པོ་ཞེ་དྲག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཡིན་ན་དེ་ནང་དུ་ཟས་ཟས་ག་རེ་ཟེར་ན་དེའི་ནང་ལོགས་ལ་དྭངས་མའི་ནང་ལ་སྙིགས་མ་འདྲེས་བྱས་བྱས་སྐྱོན་ཡོད་པའི་ཤ་དེ་བལ་རེད་ཟེར་ལབ་པ། རེད་མ་རེད། རེད་མ་རེད། བྱས་ཙང་འོ་ད་འདུག་ཟེར་ད། ད་དེ་རིང་གལ་ཆེ་ཁྱེད་རང་རྣམ་པ་དོ་སྣང་བྱུང་ཡོད་རྒྱུ་རེད་པ། ད་ལྟ་ང་རང་ཚོ་སྦྱོར་ཚུལ་ནང་ལོགས་སྦྱོར་ཚུལ་ནང་ལོགས་ལ་ཡ། སྦྱོར་ཚུལ་ནང་ལོགས་ལ་ཡ། དེ་ཡང་ནད་དང་རྒྱུ་མཐུན་ཟས་ཀྱི་བཅུད། ཁྱབ་བྱེད་རླུང་གི་བུ་ག་རྣམས་སུ་གཏོར། དེའི་ཚེ་དྭངས་མ་གང་དུ་ཆགས་གྱུར་པ། བུ་གའི་སྐྱོན་དང་དེ་དུས་སྤྱོད་ལམ་གྱིས་ཟེར་ལབ་རེད། བུ་གའི་སྐྱོན་དང་དེ་དུས་སྤྱོད་ལམ་གྱིས་ཟེར། ནད་ཟེར་དེ་ག་འདྲ་ཟེར་ཡོང་རེད་ཟེར་ན། རེད་པ། གང་ལྟར་ང་ཚོ་དཔེ་ཅིག་བཞག་གནང་འདུག་པ། ཕན་ཆ་གཅིག་ལ་ཕོག་དང་འདྲེས་པའི་པ་ཟེར་ཅིག་ལ། གང་ལྟར་གཞུག་གུ་གཞུག་གུ་དེ་འགྲེལ་བཤད་ངོ་མ་དེ་རིག་པའི་གཞུང་ལུགས་ངོ་མ་དེ་གསལ་བཤད་བྱེད་དུས་འོ་འདུག་སེ་སྐྱོན་པ་རེད། བུ་གའི་སྐྱོན་དང་དེ་དུས་སྤྱོད་ལམ་གྱིས་ཟེར། ང་རང་ཚོ་གི་ཟས་དཔེ་ཅིག་བཞག་རེད་པ། དཔེར་ན་རླུང་ལ་ནུས་པ་ཡང་དུག་རིགས་ཀྱི་ཟས་སྐོམ་ཅིག་ཟས་པ་ཡིན་ན། དེའི་དྭངས་མ་དེ་བུ་གའི་གནས་སུ་ལོག་ད་ག་རུས་པའི་བུ་གའི་གནས་སུ་ལོག་ད་རུས་པའི་བུ་ག་དེ་ཆགས་རེད། རུས་པའི་བུ་གའི་གནས་ལ་ཆགས་ད་རུས་པའི་བུ་གའི་གནས་བུ་ག་དེ་རླུང་གི་ནད་ཀྱི་སྐྱོན་ཕོག་སྐྱོན་ཤོར་ཚར་རེད། ད་དེའི་སྐབས་དེར་སླར་ཡང་རླུང་ནད་རྐྱེན་ཅིག་དང་འཕྲད་དང་ཨ་ནི་ལམ་སང་རླུང་གི་སྟོབས་དེ་འཕེལ་ཅིག་དེ་རླུང་གི་དྭངས་ཡོང་གི་རེད། འདུག་སེ་རླུང་གི་ནང་དུ་ཡོང་གི་རེད་ལབ་མ་རེད། གཅིག་པ་གཅིག་རྐྱང་རེད། འདི་དོན་དག་གཅིག་པ་གཅིག་རྐྱང་རེད། ཁྱེད་དགོངས་ཨ། གཅིག་པ་གཅིག་རྐྱང་རེད། འདི་དོན་དག་ཧ་ད་ག་བྱས་ན་བུ་གའི་གནས་ལུགས་ཟེར་དང་ཚིག་བཤད་ཀྱི་རེད་ཡོད་མ་རེད། ངས་མགོ་ཚུགས་མིག་བཙུམ་བྱས་སྐྱོར་དུས་དང་མགོ་ཚུགས་ཚུགས་མི་འདུག་རྫོགས་ཚར་རེད་བ། གལ་གལ་ཡོད་དོན་དག་ག་ནས་བཞིན་འདི་དོན་དག་ཆེན་པོ་ཞིག་ད་ཡོད་རེད། འདི་བོད་སྨན་གྱི་རྩ་བའི་རིག་པའི་གཞུང་རྩ་བ་ཞིག་ད་ཡོད། ཁྱེད་མ་ཇི་ལྟར་བ་ད་དེ་ལྟ་བུ་འདུག་ཟེར་བསམ་བཏང་ན་ད་ང་ཚོ་བསམ་བློ་བཏང་ཡ་ཟེར་ཞེ་པོ་ཅིག་གལ་ཆེན་པོ་འདུག་ད་ཡང་ཁོ་རང་གི་ཅིག་བཤད་གི་ཁོ་རང་འཁྲབ་སྟོན་བྱེད་ཀྱི་བསམ་བསམ་ཡོང་གི་རེད། ཁྱོད་ལ་ཅིག་བྱས་ན་ངས་དེ་རིང་ཆོས་འབྱུང་ད་ལྟ་ཁག་ཆོས་འདི་གི་ཅིག་ཡོངས་རྫོགས་ཅིག་བལྟས་ཚར་འདུག་པ། ད་སྐྱོར་བཞག་གི་དེ་གས་རྙོག་དྲ་ཅིག་བཟོས་བཞག་དུས་ཟེར་ན་སྐྱོར་བའི་རྙོག་དྲ་དེ་གས། ད་སྐྱོར་བ་མ་གཏོགས་ཅིག་ད་དོན་དག་ཁྱོན་ནས་བསམ་བློ་བཏང་མི་འདུག་ཨ། དངོས་གནས་བྱས་ན་ང་ཡིན་གསུང་མཁན་དེ་འདྲ་ཟེར་མཁན་དེ་འདྲ་ད་ངའི་མིང་ད་ཧ་གོ་མ་བྱུང་འདུག་ཟེར། ཀྲེང་ཀའོ་ཡིན་ཟེར་གྱི་ཡོད་རེད་པ། ཀྲེང་ཀའོ་རེད་ད། ར་ཧྥུ་ཀའོ། ཀྲེང་ཀའོ་ཡིན་ཟེར་མཁན་དེ་འདྲ་དེ། ད། ག་རེ་ཟེར་ན་རླུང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 ་ཟེར་བྱས་ད་ཁྱོན་ཁོ་རང་ཧ་གོ་ཡ་ཡོད་མ་རེད་ད། ག་རེ། ལོ། དཔེ་ཆ་བཞག་ན་ངའི་དེ་ལ་འགྱུར་བ་ཁྱེད་རང་འདྲ་ཡོད་རེད། རེད་པ། རུ་སྣོད་གང་ཞིག་གིས་རླུང་གི་ནད་གནོན་གྱི་རེད་ཟེར་ལབ་རེད། རུ་སྣོད་གང་ཞིག་གིས་རླུང་གི་ནད་གནོན་གྱི་རེད་ཟེར། དོམ་ཆེན་པོ་ཅིག་རེད་པ། དེ་དོམ་ཆེན་པོ་ཅིག་ལོ། རེད་མ་རེད། རེད་པས། རྒྱ་གར་རླུང་གནོན་གྱི་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་ཁ་བ་རེད་པ། རེད་པ། རུ་སྣོད་གང་ཞིག་གིས་རླུང་གནོན་ད་ག་གེ་ཡོད་མ་རེད། དངོས་གནས་བྱས་ན། ད་ཁ་ཅིག་གིས་ཁྱོད་ནི་ཁོར་ལབ་ཐུབ། ཁ་ཅིག་གིས་ལབ་དུས་ཙ་ན་རེད་པ། ཁྱད་པར་ཁ་དང་ཡང་དུ་དེ་འདྲ་ད་ཁྱད་པར་ཏོ་ཏོ་ཡོད་ཏོ་ལོ་མ་བྱ་བ་ཁྲི་ཁྲི་ཁྲ་མ་སང་ཁྲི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 ་ད་འདི་ད་ཁྱོད་ཁོ་འགྲོ་གི་ཡོད། ད་ཁོར་འདི་ག་མ་ཤོད་བྱས་བྱས། ད་དངོས་གནས་ཁྱོད་ཁོ་དེའི་གོ་གནས་ཐུབ་ཡོད་མ་རེད་ལ། ད་འདི་སུ་ལ་འགན་ཁོང་ལ་འགན་སྤྲད་པ་རེད། སློབ་གསོ་ལ་འགན་སྤྲད་པ་རེད། སློབ་གསོའི་གནད་དོན་དེ། ད་རྙོག་དྲ་དཔེ་བཟང་ཡོད། ད་རྙོག་དྲ་དཔེ་བཟང་། ལོ། ད་ད་ལྟ་ནས་ཟེར། ད་ད་ལྟ་ཡི་གེ་ནང་ལ་ཡ། འབྱུང་བ་མེད་ན་ལུས་ཁམས་ཆགས་མ་ཐུབ་པའི་རྒྱུ་མཚན་ག་རེ། སྟོང་ཆ་ག་ཚོད་རྒྱབ་ཡོད་ཟེར་ལབ་རེད། ས་མེད་ན། ཆུ་མེད་ན། ག་ཅིག་རེད། དེའི་སྐོར་དེ་ངས་འདི་འདྲས་ཅིག་བྲིས་ཡོད་རེད། ག་རེ་ཟེར་ན། འོ་ན། འབྱུང་བ་ལྔ་པས། རེད་པ། དབང་པོའི་རྣམ་ཤེས་ཐོག་ལ་ཡང་ནུས་པ་ག་རེ། དབང་པོའི་རྣམ་ཤེས་ཐོག་ལ་ནུས་པ་ག་རེ་སྟོན་གྱི་རེད་ཟེར་ཅིག་ཡོད་རེད་ད། འབྱུང་བ་ལྔ་པས་དབང་པོ་ལྔའི་རྣམ་ཤེས། དབང་པོ་ལྔའི་རྣམ་ཤེས་ཀྱི་ཐོག་ལ་ཡང་། དབང་པོའི་རྣམ་ཤེས་ཐོག་ལ་ནུས་པ་ག་འདྲ་སྟོན་གྱི་ཡོད་རེད་ཟེར་ཅིག་ཟེར། དབང་པོ་ལྔའི་རྣམ་ཤེས་དེ་འབྱུང་བ་གང་གིས་གྲུབ་རེད་ཟེར་ཅིག་ཟེར་ཅིག་བྲིས་ཡོད་རེད། དེ་བོད་པའི་ངོས་ནས་ཆེས་རྩ་བའི་ལྟ་བ་རེད་ད། ཆེས་རྩ་བའི་རྩོད་ཅིས་པའི་མི་ལོན་བཀོད་ནས་ཡིན་ཏེ། ད་ཁྱོད་ནི་འཁོར་ལོ་ཐུག་མི་འདུག་ཨ། ད་དེ་དྲུག་རེད་ཡང་། ས་ལ་ཞེ་སྡང་འདོད་པ་ན་རེ་ཆུ་ལ་ཁྲོ་ཆུ་ལ་ན་མ་ཀྱི་མ་ལ་ཁྲོ་འདོད་ས་ན་ཟེར་ཏེ། ལ། ཆུ་ལ་ཆགས་སྡང་སྐྱེ་རོ་ཟེར་ན། སྐྱེ་རོ་སྐྱེ་བ་རེད་ཟེར་ན་འགྲིག་རེད་མ་རེད་ཟེར་ན། འགྲིག་རེད་མ་རེད་ཟེར་ན་ཏོག་ཟེར་ན། སྐྱེ་རོ་སྐྱེ་བ་རེད་ཟེར་ན། ཆུ་གས་སྐྱེ་རོ་སྐྱེ་བ་རེད་ཟེར་ན། ལོ། ཆུ་གས་སྐྱེ་རོ་སྐྱེ་བ་རེད་ཟེར་ན་འགྲིག་རེད་མ་རེད། ལ། བྱས་ཙང་ང་ཚོ་ཧ་གོ་གི་ཨ། ལ། ད་ཆུ་ལ། ད་ཁྱོད་ནི་དབང་པོ་ག་པར་ཡིན་ན་ཧ་གོ་ཡ་ཡོད་མ་རེད། རུ་ག་རེ་ག་རེ་ཡིན་ན་ད་ཁྱོད་ནི་ཧ་གོ་ཡ། བས་ལྟོས་ཤོག་ན། ལོ། ད་དེ་འདྲས་དེ་འདྲས་རེད་ད། རེད་པ། ད་དེ་འདྲས་སྐད་ཆ་དེ་འདྲས་སོ་ཁྱེད་རང་ཚོ་བྲིས་ཡས་སོ་དེ་འདྲས་ད། ལུས་ཁམས་ཆགས་ཚུལ་གྱི་སྐབས་སུ་ཡང་དེ་ནས་ཟླ་མཚན་བྱུང་ཚུལ་དང་བཅས་པའི་ཟླ་མཚན་བྱུང་དུས་ཚོད་དང་གཅིག་བྱས་སོ་དེ་འདྲ་བསྟན་དགོས་དོན་ག་རེ་ཡིན་ན་ཟེར་ཡས་སོ་དེ་འདྲ་ད་རེ་བ་ཁོ་རང་ཡོད་མ་རེད། ད་དེ་འདྲ་རེ་བ་ཡོད་མ་རེད། ད་བོད་མི་ཚོ་ནི་རྣམ་པ་ཚོ་དང་པོ་ལ་ད་ལ་ས་ལ་ད་ནི་ན་ད་ད་ཁྱོད་ནི་ཨ་མ་ཅང་ཤ་ད་ཁ་ཧ་འཁོར་དགོས་ཡོད་མ་ད་ལོ། ད་ཁྱོད་སྟོང་ཆ་རྒྱག་ཡ་ཟེར་སྟོང་ཆ་བླུག་ཡ་ཟེར་འདི་འདམ་འདམ་དགོས་པ་སྐད་ཆ་ཕར་ཟེར་ན། ད་ཚང་མ་མ་རྒྱབ་ཤག་ད་ཚང་མ་དེབ་ཅིག་མ་ཡོད་ཟེར་མ་ད་ཁྱོད་འཁོར་ཡས་ཆེ་ཐུབ་མ་བ་སྐྱོར་ཡས་ཡོད་ཆེ། སྐྱོར་ཡས་ལ་ཆུ་འགྲོ་འགྲོ་བྱས་ད་མི་གས། ད་ཡིན་ན་དོན་དག་དབྱེ་བ་ཕྱེ་དུས་ཙང་དབྱེ་བ་གཏོང་ཆེད་དུ་གསལ་བཤད་ཁྱོན་ནས་མེད། ད་དོན་དག་དབྱེ་བ་ཙམ་ཅིག་ཕྱེ་མ་ཐུབ། ཁྱེད་རང་གསལ་བཤད་ཙམ་ཅིག་བྱས་དེ་མཛུབ་ཁྲིད་བྱས་བྱས་ནད་ཐོག་ལ་ག་འདྲས་བྱས་མཛུབ་ཁྲིད་བྱེད་ཀྱི་ཡོད་རེད་ཟེར་བ། དེ་སྒྲུང་སྒྲུང་རྐྱང་རེད་བ། དངོས་གནས་དྲང་གནས་སྒྲུང་རེད་བ། ནི་གོ་བ་ཡོང་གི་རེད། ཁྱེད་རང་གིས་ད་ལྟ་ག་འདྲས་ཡིན་མིན་མགོ་ཚོས་མེད་པ་དེ་ཁྱེར་བྱས་ནད་ཐོག་གནས་ཚུལ་ངོ་མ་ཞིབ་ཕྲ་གནས་ཚུལ་ཐག་གཅོད་བྱས་ཟེར་དེ་འདྲ་དེ་སྒྲུང་སྒྲུང་རྐྱང་རེད། ཉོ་ཡ་ཁོ་རང་ཡོད་མ་རེད། ད་མི་ཆེ་བ་དང་ནི་སྟོན་ནི་ལོ་ན་ཡང་དེའི་རྣམ་པར་སྨིན་པ་སངས་རྒྱས་མཁྱེན་ཟེར་བྱས་དེ་འདྲས་ཡིན་ན་གང་ཤེས་ཡང་དེ་གནས་ཚུལ་ལོགས་ཀ་རེད་བ། བྱས་ཙང་ངས་འདིར་ད་ཁྱེད་རང་རྣམ་པ་ངས་ཚང་མ་དངོས་གནས་ད་ལྟ་ང་ཚོ་འདིར་བ་ད་ང་ཚོ་སྐད་ཆ་འདི་ཞེ་དྲག་བཤད་ཙང་སྣང་བ་མེད་པའི་བཟོ་ཞིག་འདུག་ང་ད་དེ་འདྲའི་ནང་གཅིག་སླེབས་དུས་ཙམ་ན་དངོས་གནས་ད་ཆ་ག་རེ་བྱེད་དགོས་རེད་བསམ་བསམ། ད་ནི་འདི་ཁྱེད་ཚོས་ཚང་མས་ངེས་པར་ཐག་གཅོད་བྱེད་དགོས་པ། དངོས་གནས་དྲང་གནས་ཡོང་ས་མ་རེད། ད་འདི་མགོ་འགྲོ་འདུག་ད་འདི་དགྲ་ལ་འདིར་ད་སྐྱོར་ཡས་ཡོད་ཉེན་འདིར་ད་དགྲ་ལ་དེ། ད་སྐྱོར་ཡས་མེད་ཉེན་འདི་འདྲ་ཡིན་འདི་བེད་ཚ་དུ་བ་ད་བེད་དུ་ཚ་ད་ག་གའི་འགྲིག་མ་ད་ལོ། ག་གའི་འགྲིག་མ་རེད། དེ་བ་ཞིག་ན་ཞུ་མ་རེད། འདི་ད་ཡིན་ན་མ་ཤེས་ད་ཡིན། ད་ག་ད་ཉན་འདུག་སྟ་འདུག་ཟེར་ཉན་འདུག་སྟ་འདུག་ཟེར་ན། སྨན་པ་ཁོང་ཚོ་བཀའ་བཅུ་པ་ཟ་ཆེ་ཟེར་དུ་བ་བཀའ་བཅུ་པ་ཟ་ཆེ། བཀའ་བཅུ་པ་ཟེར་ན་ག་རེ་གོ་བ་ལབ་དགོས་རེད། ད་དེའི་ནང་ལ་མང་པོ་ཅིག་ཡག་པོ་བྲིས་ཤག་མང་པོ་ཅིག་ཡག་པོ་བྲིས་ཤག་མང་ཆེ་ཡག་པོ་བྲིས། ད་འདུག་ལྟ་དུས་ད། ད་ག་ཚད་ཡག་ཐོག་ཏུ་སྐྱོ་ད། ད་དེ་དངོས་གནས་སློབ་གསོ་ཟ་སློབ་གསོ་ཟ་ཞེ་པོ་ཅིག་རེད་ཤག་ཞེ་པོ་ཅིག་རེད་ཤག་བྱས་ཙང་ད་ལྟ་དེའི་ནང་ལ་འོ་ད་དེ་འདྲ་ད་དེ་འདྲ་རེད། བྱས་ཙང་ངས་ཁྱེད་རང་ལ་ད་བསམ་བློ་བཏང་། དངོས་གནས་དོན་དག་རེ་རེ་བཞིན་ཡག་པོ་བྱས་བསམ་བློ་བཏང་། རེད་པ། ད་སྐྱོར་ན་དངོས་གནས་ཕན་ཐོགས་མ་རེད་པ། གོ་བ་མེད། ངས་སྐྱོར་དེ་ཕན་ཐོགས་ཀྱི་མ་རེད། ཁོ་ཚོས་ཁག་ཅིག་གིས་སྐྱོར་ཡས་དེ་ངས་ངོ་རྒོལ་བྱེད་ཀྱི་ཡོད་རེད་ཟེར་བ་བྱས། ད་དེ་ང་དང་དམ་གྱི་ཉག་འཇམ་གླིང་ནང་གི་ང་ཞིག་ད་དཔེ་དེ་དགོངས་ཚོམས་ཞེ་དྲག་གནང་དགོས་རེད། ཁོ་དཔེ་དེ་དེ་བྱེད་ཉན་དེ་རེད། དེ་ཁོ་དེ་ཚོ་བསྡད་ཉན་དེ་རེད་གསུང་དགོས་རེད། དེ་ཚོ་བསྡད་ཉན་དེ་ད་སོང་ནས་མ་ཤེས་ན། ད་ངས་ཟེར་ན། ད་བློ་འཛིན་གྱི་དམིགས་ཡུལ་ཁྱོན་ནས་བརྩི་རྒྱུ་མི་འདུག་ཟེར་གྱི་ཡོད། ད་དམིགས་ཡུལ་ཡ། བློ་འཛིན་ཡག་པོ་བཏང་དགོས་པ། ང་རྒྱལ་བཏང་དང་འགྲིག་པ་རེད་ཟེར་ཁྱོན་ནས་ལབ་རྒྱུ་མི་འདུག་དེ་ཐབས་ཤེས་ཅིག་རེད་མ་གཏོགས་དམིགས་ཡུལ་ཁྱོན་ནས་མ་རེད། དམིགས་ཡུལ་དེ་དངོས་གནས་དྲང་གནས་ཁོ་གོ་བ་ལེན་ཐུབ་ཟེར་བེད་སྤྱོད་བཏང་ཐུབ་མཁན་ཅིག་བཟོ་དགོས་རེད། རེད་པ། དེའི་ནང་ནས་ང་ཚོ་ལྟ་ཤོད་ནང་ལོགས་ལོ་ལྔ་དེ་ནང་ལ་ང་ཡོང་གི་ རེ་ཤེས་ཀྱི་དེ་ཕྲུ་གུ་ཚང་མ་ལོ་ཡོལ་བ་སླེབས་ཚར་རེད། བསམ་བློ་རྦད་དེ་མ་ཤེས་ཇི་ལྟར་སླེབས་ཚར་རེད། ལོ་700 90 50 བཏང་བཅུག་དང་འདྲ་གི་མ་རེད། ལོ་6 700 དེ་རེད་ན་ང་ཚོ་དང་ཡག་ཤོས་རེད། ཁོ་བསམ་བློ་རྦད་རུ་བྱས་བསྡད་ཡོད་ལ། འདི་ནང་དང་ཁོ་རོ་ཁོ་ད་ལོ་ཡོལ་བ་དང་བསམ་བློ་བུ་བ་གཏོང་གི་རེད། བུ་བ་གཏོང་གི་རེད། བུ་བ་གཏོང་གི་རེད། བུ་བ་གཏོང་ཁོ་རྒྱ་ཆེན་པོ་ཞིག་ལ་ཆགས་རེད། དེ་ཁག་པོ་འདུག་ཨང་། ལོ་5 དེ་ནང་ལོགས་ཡ་ཁག་པོ་དེ་གང་ཁོ་འདི་སྐྱོར་རྒྱུ་བསམ་བློ་ཞིག་ད། རེད་པ། དེ་ཚ་མི་འདི་ལ་ཉིན་པོའི་གང་མི་ཚེ་གང་ང་ཚོ་དང་འདྲིས་བསྡད་པ་རེད། ཐ་ཤལ་ག་ད་ཁོ་དུས་ཙམ་ནས་ཁོ་ལོ་11 12 ནས་བསྐོ་དགོས་པ། ང་ལོ་14 སླེབས་པས་ང་ལོ་ཆེ་དྲགས།